གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བྱམས་ཆེན་མེ་ཡིས་ཞེ་སྡང་འབུ་སྲིན་ཞི། ཡེ་ཤེས་འོད་ཀྱིས་མ་རིག་མུན་པ་སེལ། ཆོས་ཀྱི་རྒྱལ་སྲས་འགྲོ་བའི་མགོན་གྱུར་པ། གང་དེ་བཞུགས་པ་དེ་ཡིས་བདག་ཡིད་འདུད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་དྲོངས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྟེན་འབྲེལ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་གང་གསན་ཀྱང་དོན་ཉམས་སུ་བཞེས་པར་བགྱིའོ་སྙམ་དུ། ཀུན་སློང་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། དེ་ལ་གང་ཕྱིར་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནས་ད་ང་རང་གི་གཙོ་བོ་དེ་རིང་ད་ག་རེའི་སྐོར་ལ་ཞུ་ཡ་རེད་ཟེར་ན། ད་ང་རང་གཙོ་བོ་མཆོད་པ་སྣ་བདུན་གྱི་སྐོར་ལ་ཞུ་ཡ་རེད། མཆོད་པ་སྣ་བདུན་ད་ང་རང་ཚོ་ཡོན་ཆབ་ཕུལ་རེད་བ། ནམ་རྒྱུན་ང་རང་ཚོ་རྟག་པར་དུས་རྒྱུན་དུ་སོ་སོ་གི་ད་ནང་ལ་མཆོད་ཁང་ལ་ར་ཡོན་ཆབ་དེ་ཕུལ་དུས། ད་དེ་ཡོན་ཆབ་ཕུལ་ལུགས་ཕུལ་སྟངས་ད་དེ་མ་མཁྱེན་པ་ད་ཞེ་དྲག་ཡོད་མ་རེད་བ། རེད་དེ་ཡིན་ན་ད་ང་རང་ས་བཅད་མ་གཏོང་ཙམ་ཟེར་བ་རེད་བ། ད་ཅིག་མ་ཅིག་དེ་ག་རང་ཅིག་ཞུ་བཞག་ན་འདྲ་ཞིག་དྲན་སོང་། བྱས་ཙང་མཆོད་པ་སྣ་བདུན་སྟབས་བདེ་པོ་ཞིག་སྒོ་ནས་ཞུ་ཡ་རེད། དེ་ང་ལ་ནི་ཏིང་ཆུང་ཆུང་ཞིག་མ་ཞིག་རག་མ་སོང་། གཅིག་བྱས་ན་ཁྱེད་རྣམ་པ་གཟིགས་ཐུབ་ཡོད་མེད་ཧ་གོ་གི་མེད། ཏིང་ཆུང་ཆུང་ཞིག་མ་ཞིག་རག་མ་སོང་། དེ་འདི་ལ་སྒོ་ནས་ད་མ་འདི་སྒོ་ནས་མ་ད་ཕུགས་ཀྱི་ཕུགས་ཀྱི་ད་ག་འདྲས་བྱས་ནས་བྱུང་འདུག་ལ་སོགས་པ་ད་འདི་འདྲས་ཞིག་སྒོ་ནས་ད་མ་རིམ་པས་བཞིན་ཞུ་ཡ་འགྲོ་གི་ཡིན། དང་པོ་ང་རང་ཚོ་ད་ག་རེ་མཁྱེན་དགོས་འདུག་ཟེར་ཡོང་དུས། ད་ང་རང་ཚོ་མཆོད་པ་ཞིག་ཕུལ་ཡོད་རེད་བ། ང་རང་ཚོ་དུས་རྒྱུན་དུ་ད་སངས་རྒྱས་ཀྱི་སྐུ་མདུན་ལ་མཆོད་པ་ཕུལ་ཡོད་རེད། དེ་ག་ནང་བཞིན་གྱི་མཆོད་རྟེན་ལ་མཆོད་པ་ཕུལ་ཡོད་རེད། བླ་མ་ལ་མཆོད་པ་ཕུལ་ཡོད་རེད། ད་དེ་འདྲའི་མཆོད་པ་འདྲ་མི་འདྲ་ང་རང་ཚོ་མང་པོ་ཕུལ་གནང་གི་ཡོད་རེད། བྱས་ཙང་ད་མཆོད་པ་དེ་ག་རེ་བྱས་ནས་ཕུལ་གྱི་ཡོད་རེད་ཟེར་དོན་དག་ཞིག་མཆོད་པ་ཟེར་ན་ག་རེ་རེད་ཟེར་ཅིག་རེད་བ། ད་འདི་འདྲ་ཅིག་དང་པོ་མཁྱེན་དགོས་ས་རེད། མཆོད་པ་ཟེར་མཁན་དེ་ང་རང་ཚོ་གི་ད་འདི་ཅིག་དེ་ལ་ཅིག་ག་རང་ང་རང་ཚོ་གི་ཡ་ཅིག་ཕུལ་བ་ལ་མཆོད་པ་ཟེར་ནས་གོ་ཡ་ཅིག་ཡོད་རེད། ང་ག་རེ་བླ་མ་ལ་དེ་མཆོད་པ་ཕུལ་གྱི་ཡིན་ཟེར་ཡ་ཕུལ་བའི་གི་དོན་དག་འདྲ་པོ་ཅིག་རེད་འདུག་ག་ཡ་ད་མདོར་ན་ཕྱོགས་གཅིག་ནས་བསམ་བཏང་ན་ཡ་སྦྱིན་པ་བཏང་བའི་དོན་དག་འདྲ་པོ་ཅིག་ལ་གོ་ན་ཡང་འགྲིག་གི་ཡོད་རེད། འདི་ལ་མཆོད་པ་ཟེར་གྱི་ཡོད་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་མཆོད་པ་ཟེར་དེ་ག་རེ་ལ་གོ་དགོས་རེད་ཟེར་ན། ང་རང་ཚོ་ཨོ་བླ་མ་ཞལ་ལག་མཆོད་ཀྱི་འདུག་ཟེར་བ། ད་ཞེ་ས་མ་བརྒྱབ་ན་ཟ་གི་འདུག་ཟེར་དོན་དག་རེད། མདོར་ན་མཆོད་པ་ཟེར་དེ་ཕུལ་བ་དང་ཟ་བ་ད་གཉིས་ལ་གོ་རྒྱུ་ཡོད་རེད། ད་ང་རང་ཚོ་གི་དེ་ནས་སོ་སོ་གི་ད་བུ་ཕྲུག་དེ་ཚོ་གི་ཕ་མ་ལ་ཞལ་ལག་ད་ཕུལ་བ། ཨོ་དེ་ནས་ཞལ་ལག་ཕུལ་བ་ལྟར་དུ་དེ་ནས་ད་ཕ་མས་གི་ཞལ་ལག་མཆོད་པ་ཨོ་ལ་སོགས་པ་ད་འདི་འདྲས་ཞིག་གོ་ཡ་ཡོད་རེད་བ། ད་ང་རང་ཚོ་གི་དེ་ནས་མཆོད་པ་ད་འདི་འདྲས་ཞིག་ཡིན་པ་ཡིན་སོང་ན། ད་ང་རང་ཚོ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་ལ་དེ་ང་རང་ཚོ་ཡ་དཔེར་ན་སོ་སོ་གི་ནང་ལ་ལྷ་ཁང་ཡོད་རེད་བ། ལྷ་ཁང་ནང་ལོགས་ལ་ད་སངས་རྒྱས་ཀྱི་སྐུ་རྣམ་པ་སྣ་ཚོགས་པ་དེ་ག་ནང་བཞིན་སོ་སོ་གི་ད་ཡི་དམ་ལྷ་ལ་སོགས་པ་འདི་འདྲས་ལ་ང་རང་ཚོ་གི་ད་ཡོན་ཆབ་ལ་སོགས་པ་འདི་འདྲས་ཞིག་ཕུལ་གྱི་ཡོད་རེད། ཁོ་རང་ཚོ་མཆོད་ཀྱི་མི་འདུག་བ། དེ་མཆོད་ཡས་ནས་མེད་པ་དེ་ག་རེ་བྱས་ནས་ཕུལ་གྱི་ཡོད་རེད་ཟེར་འདྲ་བསམ་ན། ཁོ་དེ་གཙོ་བོ་གཙོ་བོ་སངས་རྒྱས་ཀྱི་ཆོས་མ་ཆོས། སངས་རྒྱས་ཀྱི་ད་མདོར་ན་ཞེ་ས་མ་བརྒྱབ་ན་ད་ཟ་མ་ཟ་དེ་འདྲ་ད་ཞེ་དྲག་ཞེ་དྲག་ལྟ་གི་ཡོད་མ་རེད། དེ་གཙོ་བོ་ག་རེ་ལྟ་གི་ཡོད་རེད་ཟེར་དུས་ང་རང་བསོད་ནམས་བསགས་ཡས་ཆེད་དུ་རེད་ཟེར་གྱི་ཡོད་རེད་བ། རེད་བ། སངས་རྒྱས་ཀྱི་ཆོས་མ་ཆོས་གཙོ་བོ་མ་རེད། དེ་ག་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་ཅིག་ལྟོ་མ་རག་པ་བཟོ་འདྲ་པོ་ཅིག་ཟ་ཡ་མ་རག་ཀྱང་འཐུང་ཡ་མ་རག་པ་དེ་འདྲ་གང་ཡང་མ་རེད། འོ་ན་ག་རེ་བྱས་ནས་རེད་ཟེར་དུས་ང་རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་དཀའ་ངལ་སྤྲད་མཁན་ཅིག་འདུག་ད་ང་རང་མདོར་ན་སོ་སོ་གི་སེམས་པ་སྐྱིད་པོ་མ་བཟོ་མཁན་འདི་འདྲས་ཞིག་ད་ན་ཚ་ཟེར་གོ་རོ། སེམས་ཀྱི་ན་ཚ་བཟོ་འདྲ་པོ་ཅིག་ད་འདི་འདྲས་ཞིག་ཡོད་རེད། འདིའི་ན་ཚ་དེ་མར་མེད་པ་བཟོ་ཡ་ཆེད་དུ་ད་ང་རང་ཚོ་ཕྱག་མཆོད་པ་བྱེད་ཀྱི་ཡོད། འོ་ད་འདི་འདྲས་ཟེར་གོ་རོ། ཕྱག་དང་མཆོད་པ་ཟེར་འདི་འདྲས་ཞིག་བྱེད་ཀྱི་ཡོད་ས་རེད། ད་ལྟ་ང་རང་ཚོའི་རྒྱུད་ལ་གཙོ་བོ་ག་རེ་འདུག་ཟེར་དུས་ཉོན་མོངས་པ་ཟེར་གྱི་དེ་སེམས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད། ཁོ་ཉོན་མོངས་པ་ཟེར་སེམས་ཀྱི་འགྲོ་སྟངས་ཅིག་རེད། ང་རང་ཚོ་སེམས་ཀྱི་བསམ་བློ་བཏང་སྟངས་ཅིག་འདུག་བ། ང་རང་ཚོ་བསམ་བློ་འདྲ་མ་འདྲ་འདི་འདྲ་བཏང་བསྡད་ཡོད་རེད་བ། འདི་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན་ཉོན་མོངས་པ་ཟེར་མིང་བཏགས་ཡོད་རེད། འོ་ན་ཉོན་མོངས་པ་ཟེར་ན་དོན་དག་ག་རེ་འདྲ་པོ་ཞིག་ལབ་ཀྱི་ཡོད་རེད་ཟེར་བསམ་བློ་བཏང་བ་སོང་ན། ཉོན་མོངས་པ་ཟེར་དེ་སྔོན་མ་ང་རང་ཚོ་བོད་ཀྱི་ཡུལ་གྲུ་ཁ་ཤས་ནང་ལོགས་ལ་ཉོན་མོངས་པ་ཟེར་དེ་ཁོ་ག་རེ་དཀའ་ལས་ཁག་བཅུག་མཁན་ཅིག་ལ་ཟེར་གྱི་ཡོད་རེད། སོ་སོ་སོ་དཀའ་ལས་ཁག་བཅུག་མཁན། སོ་སོ་ལ་དཔེར་ན་ང་རང་ཚོ་ལ་གཟུགས་པོ་གི་དཀའ་ངལ་ཡོད་རེད། སེམས་ཀྱི་དཀའ་ངལ་འདྲ་མི་འདྲ་ཡོད་རེད། ང་རང་ཚོ་ལ་དཀའ་ངལ་བྱས་ཙང་དེ་ང་རང་ཚོ་སེམས་ལ་དཀའ་ལས་ཁག་བཅུག་མཁན་དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན་ཉོན་མོངས་པ་ཟེར་ཟེར་གྱི་ཡོད་རེད། སེམས་སྐྱིད་པོ་མ་བཟོ་མཁན་ཅིག་འདུག་བ། བསམ་བློ་བཏང་སྟངས་ཅིག་འོ་ད་འདི་ལ་མིང་ག་རེ་བཏགས་ཟེར་ན་ཉོན་མོངས་པ་ཟེར་ད་འདི་འདྲ་ཞིག་ལབ་བསྡད་ཡོད་རེད། བྱས་ཙང་འདི་ནི་བོད་ཀྱི་ཡུལ་གྲུ་ཁ་ཤས་ནང་ལོགས་ལ་ཉོན་མོངས་པ་དཀའ་ལས་ཁག་སོང་ཁག་མ་སོང་ཟེར། ཉོན་མོངས་མ་སོང་ང་ཟེར་བ་རེད། དཀའ་ལས་ཁག་མ་སོང་ང་ཟེར་དོན་དག་དེ་འདྲའི་རབ་ཞིག་ལ་གོ་གི་ཡོད་ས་རེད། བྱས་ཙང་དེ་ང་རང་ཚོ་གི་སེམས་ཀྱི་བསམ་བློ་བཏང་སྟངས་འདི་དེ་ནི་འདྲ་མ་འདྲ་བྱུང་ཡག་པོ་མ་བྱུང་འདི་འདྲ་ཡོང་དུས་དེ་ནི་ སོ་སོ་ལ་དཔེ་དཀའ་ངལ་དེ་འདྲ་ཞིག་མང་པོ་ཞིག་སླེབས་ཡོད་རེད། དེ་རིང་ཁ་སང་ང་རང་ཚོ་ཡི་ད་ཨིན་ཇི་དེ་ཚོ་གི་depression་ཟེར་ནས་མིང་བཏགས་ཡོད་རེད། anxiety་ཟེར་ནས། མདོར་ན་སེམས་ཀྱི་བསམ་བློ་བཏང་སྟངས་དེ་དེ་ནི་ང་རང་ལ་དཀའ་ལས་ཁག་བྱས་ཙང་ང་རང་ཚོ་མི་མང་པོ་ཞིག་ཕྱོགས་གཅིག་ནས་བསམ་བློ་བཏང་ན་རང་ཤི་མང་པོ་རྒྱག་གི་འདུག་བ། དུག་ཟ་མཁན་བཟོ་འདྲ་པོ་ཅིག་དང་ཁང་པ་སྒང་ནས་མར་ཏུམ་ཟེར་མཆོང་འགྲོ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་མང་པོ་འདུག་བ། དེ་ག་རེ་ལ་བརྟེན་ནས་སླེབས་ཡོད་རེད་ཟེར་ན་སེམས་པ་བསམ་བློ་བཏང་སྟངས་དེ་ཏག་ཏག་མ་འགྲོ་བ་ལ་བརྟེན་ནས་དེ་འདི་འདྲའི་གི་ཅིག་ན་ཚ་ཟེར་ནའི་འདྲ་དེ་འདྲའི་ཞིག་སླེབས་ཡོད་རེད། བྱས་ཙང་འདི་འདྲའི་གི་དེ་ནས་བསམ་བློ་བཏང་སྟངས་འདྲ་མི་འདྲ་སྡུག་ག་དེ་ཚོ་ཕར་མེད་པ་བཟོ་ཡ་གི་ཆེད་དུ་ད་ང་རང་ཚོ་ག་རེ་བྱེད་དགོས་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡང་མཆོད་པ་ཕུལ་དགོས་པ་རེད། ག་རེ་རེད་ཟེར་དེ་འདྲའི་གི་སེམས་ཀྱི་བསམ་བློ་བཏང་སྟངས་སྡུག་ག་དེ་ཚོ་ཕར་མེད་པ་ཆགས་ན་བསམ་པའི་གི་དེ་འདྲའི་ཅིག་ཀུན་སློང་འདྲ་བོ་ཞིག་གིས་འོ་ང་རང་གི་སེམས་པ་བཏང་སྟངས་དེ་དཔེ་ཡག་པོ་ཅིག་བྱུང་ན་བསམ་པ་ཅིག་ང་ཙམ་དུ་མ་ཟད་ངེད་ཀྱི་ཕ་མ་དེ་ག་ནང་བཞིན་ད་སྤུན་མཆེད་ང་རང་གི་རྒྱལ་ཁབ་གཅིག་པ་འོ་སེམས་ཅན་ཐམས་ཅད་ཀྱི་ཆེད་ད་ང་རང་ཚོ་ཚང་མ་ཡང་སྐྱིད་པོ་རེད་ན་སྙམ་པའི་བསམ་བློ་བརྟེན་དེ་ལ་ཁྱེར་ཏེ་དེ་ནི་མཆོད་པ་འདྲ་བོ་ཅིག་ཕུལ་ཡ། ད་མཆོད་པ་ཕུལ་ཡ་གཙོ་བོ་མི་ལོ་བསམ་བློ་ཞིག་བཏང་དགོས་དེ་འདྲ་འདྲ་བོ་ཅིག་ལ་བསམ་བློ་བཏང་ན་མཆོད་པ་ཕུལ་དགོས་པ་ཟེར་རེད་རེད་བ་ཡ། བྱས་ཙང་འདི་འདྲ་ཡིན་དུས་དེ་ནི་མཆོད་པ་འདི་འདྲ་ཞིག་ལ་ཕུལ་ཡོང་དུས་མཆོད་པ་འདི་ལ་ཡང་དེ་ནི་དབྱེ་བ་འདྲ་མ་འདྲ་མང་པོ་འདུག་ཁོ་ལ་ཡང་མཆོད་པ་འདི་ལ་ག་རེ་ཟེར་གྱི་འདུག་ཟེར་ན་མཚམས་མཚམས་ང་རང་ཚོ་ལ་དེ་ནི་ཡང་ཁ་ཤས་ལ་མཆོད་པ་ཕུལ་ཡ་ཆེད་དུ་ཡང་ཅིག་ཡང་རྒྱུ་ནོར་ལོངས་སྤྱོད་མ་འདང་བ་བཟོ་འདྲ་པོ་ཅིག་འདི་འདྲ་འདྲ་པོ་ཅིག་ཡོང་གི་ཡོད་རེད་མཚམས་མཚམས། རེད་དེ་ཡིན་ནའི་ཡིན་གཅིག་མིན་གཅིག་མཆོད་པ་ཕུལ་བ་ཡིན་ཚུལ་ཡིན་གཅིག་མིན་གཅིག་རྒྱུ་ནོར་ཅིག་དཔེར་ན་ཆ་བཞག་ན་འོ་མ་ཅིག་ཕུལ་དགོས་ས་རེད་བསམ་བསམ་བཟོ་འདྲ་པོ་ཅིག་ཡང་མིན་ན་འབྲས་ཅིག་ཕུལ་དགོས་ས་རེད་བསམ་བསམ་ཅིག་ཡང་མིན་ན་ཡིན་གཅིག་མིན་གཅིག་པེ་ཤ་ཅིག་ཕུལ་དགོས་རེད་བསམ་པ་འདི་འདྲ་འདྲ་པོ་ཅིག་དགོས་རེད་དམ་དགོས་མ་རེད་ཟེར་ན་འདི་ངེས་པ་ཡོད་མ་རེད། འདི་རྩ་ནས་དེ་ཡིན་གཅིག་མིན་གཅིག་འདི་ག་རང་དགོས་ཟེར་སྐད་ཆ་རྩ་ནས་ཡོད་མ་རེད། ག་རེ་རེད་ཟེར་ཡོང་དུས་ང་རང་ཚོ་མཆོད་པ་ལ་རྫས་ཀྱི་མཆོད་པ་ཟེར་ཡ་ཅིག་དང་བློ་ཡི་སྤྲུལ་པའི་མཆོད་པ་ཟེར་ད་འདི་འདྲ་ཞིག་གོ་ཡ་ཡོད་རེད། གཙོ་བོ་རྫས་ཀྱི་མཆོད་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ད་ལྟ་ང་རང་ཚོ་རྫས་དངོས་པོ་དཔེར་ན་ཆུ། འོ་མ། མར། འབྲས། ད་ཞོག་ཁོག་ལ་སོགས་པ་སོ་སོ་ལ་ག་རེ་ཡོད་པ་འདི་ཡང་མཆོད་པ་ཕུལ་གྱི་ཡོད་རེད་བ། འདི་ལ་ག་རེ་ཟེར་ན་རྫས་ཀྱི་མཆོད་པ་ཟེར་གྱི་ཡོད་རེད། རེད་བ། ང་རང་ཚོ་དཔེར་ན་ཞོག་ཁོག་མ་བུ་ལ་ནི་ཡོན་ཆབ་ཕུལ་གྱི་རེད་བ། དེ་ག་ནང་བཞིན་གྱི་བསང་བདུག་གི་རེད་བ། སྤོས་སྤར་གྱི་རེད་བ། ད་འདི་ཚོ་ག་རེ་ཟེར་ན་རྫས་ཀྱི་མཆོད་པ་ཟེར་གྱི་ཡོད་རེད། ད་དེ་ལྟར་རྫས་ཀྱི་མཆོད་པ་མ་བྱུང་བ་ཡིན་སོང་ན་འདི་སེམས་པ་སྐྱོ་དགོས་ཡ་བཟོ་འདྲ་པོ་ཅིག་དང་ད་ང་འགྲིག་མ་སོང་ཨོ་ང་བསོད་ནམས་བསགས་ཡ་གོ་སྐབས་བྱུང་མ་སོང་འདི་འདྲའི་ཡང་བསམ་བློ་བཏང་དགོས་ཡ་བཟོ་འདྲ་འདི་འདྲའི་དགོངས་པ་བཞེས་དགོས་ཡ་གང་ཡང་ཡོད་མ་རེད། ག་རེ་ཡོད་རེད་ཟེར་དུས་ང་རང་ཚོ་བློ་ཡི་སྤྲུལ་པའི་མཆོད་པ་ཟེར་མཁན་ཅིག་ཡོད་རེད། ག་རེ་བྱས་རེད་ཟེར་དུས་སོ་སོའི་གི་བསམ་བློ་ཡག་པོ་ཞིག་བཏང་ནས་དེ་ནི་ཡ་མཆོད་པ་ཕུལ་བཞག་ཡ་ཅིག་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ། ད་ལྟ་རྒྱལ་པོ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ཚུར་ཁོ་རང་གི་ཕོ་བྲང་ལ་གདན་འདྲེན་ཞུ། དེ་ནས་རྒྱལ་པོ་དེ་གིས་དཔེ་སངས་རྒྱས་འཁོར་དང་བཅས་པ་སློབ་མ་དེ་ཚོ་ལ་དཔེ་ད་ཅིག་ཞལ་ལག་དཔེ་མི་སྲིད་ཡག་པོ་དེ་འདྲ་ཕུལ་འདུག་ག། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐ་མ་ལ་བསྔོ་བ་ཕུལ་གྱི་རེད་བ། ད་བསྔོ་བ་སྐྱོན་གནང་གི་རེད་བ། སངས་རྒྱས་ཀྱིས་བསྔོ་བ་སྐྱོན་པའི་སྐབས་སུ་དེ་ནས་ད་དེ་རིང་གི་བསྔོ་བ་འདི་དགེ་བའི་རྩ་བ་སུ་དགེ་བ་སུ་གིས་མང་པོ་བསགས་འདུག་ད་དེ་ལ་བསྔོ་བ་རྒྱབ་ཀྱི་ཡིན་ཟེར་ཏེ། བསྔོ་བ་ཕར་རྒྱབ་ཡོང་དུས་སློང་མཁན་གཅིག་ལ་བསྔོ་བ་རྒྱབ་ཤག་རེད། ནམ་རྒྱུན་ང་རང་ཚོ་སློང་མཁན་འདུག་ག་སློང་མོ། སློང་མཁན་སློང་བསྡད་མཁན་ཅིག་འདུག་ག་ང་རང་ཚོ་སྐོར་ར་འདྲ་བོ་འགྲོ་ཡོང་དུས་མདའ་ཟུར་པའི་མདའ་ཟུར་པའི་དེ་འདི་འདྲས་ཤིག་འདུག་ག་འོ་ད་འདི་འདྲས་ཀྱི་ཨ་མ་གཅིག་ཡོད་ས་རེད། དེ་དུས་སྒོ་འགྲམ་ལ་དེ་ཨ་མ་དེ་ལ་བསྔོ་བ་རྒྱབ་ཤག་འདུག་ག་སངས་རྒྱས་ཀྱིས། དེ་ནི་རྒྱལ་པོ་དཔེ་ཐེ་ཚོམ་ཟ་ཁོ་དོགས་པ་འདྲ་བོ་ཞིག་ཟ། ཁ་ལག་ནི་ངས་ཕུལ་ཡིན། གདན་ཁྲི་ནི་ངས་ཞུས་ཡིན། ཁང་པ་ནི་ངའི་ཁང་པ་རེད། ག་རེ་བྱས་ནས་སྤྲང་པོ་ཞིག་ལ་ད་མཆོད་པ་ཕུལ་བའི་རྒྱུ་མཚན་ག་རེ་ཡོད། སངས་རྒྱས་ལ་དྲི་བ་གནང་འདུག་ག་དེ་ནི་སངས་རྒྱས་ཀྱིས་མ་རེད། དཔེ་མི་སྲིད་ཀྱི་དགེ་བ་བསགས་ཡོད་རེད་ཟེར་མོ་གི། ག་རེ་བསམ་མོ་ག་རེ་བྱས་ནས་དགེ་བ་བསགས་ཡོད་རེད་ཟེར་ན། ང་ལ་དཔལ་འབྱོར་མེད། ང་ལ་པེ་ཤ་མེད། ང་ལ་རྒྱུ་ནོར་མེད། གལ་སྲིད་ང་ལ་ཡོད་པ་ཡིན་སོང་ན་ངས་ཀྱང་འདི་འདྲ་བོ་ཞིག་ཕུལ་ཐུབ་ས་རེད། དངོས་གནས་རྒྱལ་པོ་དཔེ་མི་སྲིད་ཀྱི་བསོད་ནམས་ཆེན་པོ་རེད། འདི་འདྲ་བསམ་བཏང་བྱ་དོ་མོ་གི། རྒྱལ་པོ་དཔེ་བསོད་ནམས་ཆེན་པོ་རེད། འདི་འདྲའི་ཕུལ་ཡ་གོ་སྐབས་བྱུང་སོང་ཟེར། ད་འདི་འདྲའི་བསམ་བློ་བཏང་ཡོང་དུས་ཏོ་མོ་ག་རེ་བྱས་ཡོད་ཟེར་ན། སོ་སོ་གི་བསམ་བློ་གི་མཆོད་པ་ཕུལ་ཤག་ད་བསམ་བློ་གི་བསམ་བློ་དཔེ་ཡག་པོ་ཞིག་རེད་དོ། བསམ་བློ་སྐྱེ་སྟངས་ཡག་པོ་བྱས་ཙང་དེ་རྒྱལ་པོ་ལས་ཀྱང་མོ་ཡི་བསོད་ནམས་ཡག་པོ་བསགས་ཤག་རེད་ཟེར། རྒྱལ་པོ་ག་རེ་འདུག་ཟེར་ཏེ། ངས་སངས་རྒྱས་ལ་དཔེ་མང་པོ་ཅིག་ཕུལ་ཡ་རག་སོང་། ང་ད་དེ་རིང་དཔེ་རེད་བསམ་སོང་། ཁོ་ང་རྒྱལ་ཚོར་བ་ཏིས་སྐྱེས་འདུག་ཨ་རྒྱལ་པོ་ལ། རེད་དེ་ཡིན་ན་ཨ་མ་ལ་ང་རྒྱལ་སྐྱེ་ཡོད་མ་རེད། དེ་སློང་མཁན་ཨ་མ་དེ་ལ། རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་ཡང་སོ་སོ་གི་སེམས་ཀྱི་མཆོད་པ་ཕུལ་ཡ་ཞིག་བ། དཔེར་ན་ད་ངས་ང་རང་ཚོ་དེ་ད་ཆོས་བཤད་དེ་འགོ་མ་ཚུགས་སྔོན་ལ་ཁྱེད་རང་ཚོ་དེ་ནི་ས་ཕྱི་སྤོས་ཕྱི་འབྱུང་བཞི་མེ་ཏོག་བཀྲམ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་གླིང་བཞི་རི་རབ་ཉི་མ་ཟླ་བ་ཡོངས་སུ་ཕུལ་ཚར་རེད་ཁྱེད་རང་ཚོ་གིས། འདུག་ག་ཉི་མ་ནི་ང་རང་ཚོར་མ་ལག་པས་ཁྱེར་མེད། ཟླ་བ་ནི་ཁྱེར་མེད། གཅིག་བྱས་ན་ཁྱེད་རང་ཚོ་དེ་མཆོད་པ་ཕུལ་བའི་སྐབས་སུ་དེ་ནི་ཕྲེང་བ་ཅིག་དེ་འདྲའི་འདྲ་བོ་ཅིག་ཁྱེར་དེ་ནི་ས་ཕྱི་སྤོས་ཕྱི་འབྱུང་བཞི་དེ་ནི། དེའི་ཕྱིར་དེ་ཕྲེང་བ་དེ་ང་ལ་སྤྲད་ཟེར་ན་དེ་ནི་དཀའ་ལས་ཁག་པོ་འདུག་ཡང་ང་རང་ཚོ་ཨོ་ཁྱོད་ང་ལ་ཕུལ་ཟེར་ན་ད་ཁུར་ཤོག་ཟེར་ན་ཡང་དཀའ་ལས་ཁག་པོ་རེད། ཁོ་སྤྲད་ཐུབ་ཀྱི་མ་རེད་པ། རེད་དེ་ཡིན་ནའི་ག་རེ་སོ་སོ་གི་སེམས་ཀྱི་ངོས་ནས་དེ་མཆོད་པ་ཕུལ་ཚར་རེད། འདི་ཡི་དགེ་བའི་རྩ་བ་ཅིག་བསགས་ཚར་ཡིན་པ་རེད། རེད་པ། བྱས་ཙང་འདི་འདྲ་ཡིན་དུས། ད་མཆོད་པ་འདི་ལ་འདི་ང་རང་ཚོ་ཅིག་རྫས་ཀྱི་ངོ་མ་སུ་ཅིག་དངོས་པོ་ཅིག་ཕར་ཕུལ་ཡ་ཅིག་དང་ཡང་ན་ནི་ཅིག་ཕྱོགས་གཅིག་ནས་བསམ་ན་སོ་སོ་གི་སེམས་ཀྱི་ཡང་ཅིག་འདྲ་མ་འདྲ་བཟོས་དེ་འདྲའི་ཅིག་སྒོ་ནས་མཆོད་པ་ཕུལ་ཡ་དེ་འདྲའི་ཅིག་ཡོད་རེད། འོ་ཡ་དཔེར་ན་འདི་མེ་ཏོག་འདྲ་བོ་ཅིག་ཕུལ་བཞག་འདུག་དེ་རྫས་ཀྱི་མཆོད་པ་རེད། ད་འདི་འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་ང་རང་ཚོ་གི་དེ་ནི་ད་དེ་ད་ལྟ་ང་རང་ཚོ་གཙོ་བོའི་བཤད་དེ་དེ་ནི་ཡོན་ཆབ། ད་དེ་ཡོན་ཆབ་ཀྱི་སྒོ་ནས་བཤད་རེད་པ། ད་ཡོན་ཆབ་ཕུལ་ཡོང་དུས་ད། ད་འདི་ཡོན་ཆབ་ཕུལ་གྱི་ཡོད་ན་ཡོན་ཆབ་ཕུལ་ཡས་ཀྱི་དུས་ཚོད་ག་ཚོད་རེད་ཟེར། ད་དུས་ཚོད་ད་ང་རང་དཔེར་ན་ཆ་བཞག་ན་ཞོགས་པ་ཕུལ་བ་རེད་དམ་ཉིན་གུང་ཕུལ་བ་རེད་དམ་དགོང་དག་ཕུལ་བ་རེད། དེ་འདྲའི་དྲི་བ་ཞིག་དྲིས་པ་ཡིན་སོང་ན། ད་གཙོ་ཆེ་བ་བསམ་བློ་བཏང་ན་ད་ཞོགས་པ་སྔ་པོ་ང་རང་ཚོ་ཕུལ་གྱི་འདུག་བ། ད་ནང་ང་རང་ཚོ་དུས་རྒྱུན་དུ་འགྲོ་སྟངས་དབང་དུ་བྱས་པ་ཡིན་སོང་ན་ཞོགས་པ་སྔ་པོ་ཕུལ་གྱི་ཡོད་རེད། དཔེ་ཆ་འདི་ཚོ་ནང་ལོགས་ལ་ཡང་དེ་ནི་ད་ནམ་གྱི་ཆ་སྨད་མལ་ནས་ལངས། ནམ་ལངས་བར་དུ་ཁ་འདོན་བྱ། གདོང་དང་སོ་ཡི་དྲི་བཀྲུས་ནས། རྫོགས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར། ནམ་ཞོགས་པ་སྔ་པོ་ཡར་ལངས། དེ་ནི་མ་ད་ང་རང་ཚོ་ཅིག་མལ་ཁྲི་མལ་གདན་ད་ག་རང་ལ་ད་དཔེར་ན་སོ་སོའི་ཉལ་ཁྲི་ཡོད་རེད་བ། དེ་སྒང་ལ་མར་འདུག་ཁ་འདོན་འདི་ཚོ་འདོན། མ་ཎི་འདི་ཚོ་འདོན། ད་དེ་ག་ནས་ཡིག་བརྒྱ་ལ་སོགས་པ་སོ་སོ་གི་ག་རེ་ཐུབ་ན་དེ་མར་འདོན། དེ་ནི་ཡར་ལངས། དེ་ནི་སོ་དེ་ཚོ་ཁྲུས་གཙང་མ་ཡག་པོ་བྱས། དེ་ནི་སངས་རྒྱས་ལ་མཆོད་པ་ཕུལ་དགོས་རེད། དེ་འདྲ་གསུངས་རེད། སྤྱིར་བཏང་གི་ད་དེ་འདྲ་རེད། སྤྱིར་བཏང་གི་འགྲོ་ལུགས་འགྲོ་སྟངས་འདི་དེ་འདྲ་ཡིན་ས་རེད། རེད་དེ་ཡིན་ན་ཡང་ད་དེ་རིང་ཁ་སང་དུས་ཚོད་འདི་འགྱུར་བ་འདྲ་བོ་ཞིག་ཆགས་ཡོང་དུས་ད་ག་རེ་ཡོད་རེད་ཟེར་ཡོང་དུས། ཞོགས་པ་སྔ་པོ་ལངས་ཐུབ་པའི་ངེས་པ་ཡོད་མ་རེད། ད་ཞོགས་པ་སྔ་པོ་ནས་ལངས། ཚང་མ་ཞོགས་པ་སྔ་པོ་ལངས་ཐུབ་པའི་གི་གཅིག་བྱས་ན་དུས་ཚོད་ཡོད་མ་རེད། གཅིག་དུས་ཚོད་འདང་གི་མི་འདུག་ག་རེ་རེད་ཟེར་ན་དེ་རིང་ཁ་སང་ང་རང་ཚོ་མི་ཁ་ཤས་མཚན་ནག་གུང་ལ་ལས་ཀ་བྱེད་ཀྱི་འདུག་མཚན་ནག་གུང་ལ་ལས་ཀ་བྱེད་མཁན་ཚོ་སླེབས་ནས་ཡང་གདོང་འཁྲུ་དེ་འདྲ་བྱས་ན་གཉིད་ཡོད་མ་རེད། ད་ཡང་ན་སླེབས་ཀྱི་རེད། གཟུགས་པོ་ན་མགོ་ན། དེ་ནི་གཟུགས་པོ་ལ་བཅུད་མ་འདང་དེ་འདྲ་འདྲ་མ་འདྲ་རེད། ད་འདི་འདྲའི་གི་མི་ལ་བསམ་བློ་བཏང་བ་ཡིན་སོང་ན་ཡིན་གཅིག་མིན་གཅིག་ཞོགས་པ་སྔ་པོ་ཕུལ་དགོས་གང་གང་ཡོད་མ་རེད། དགོང་དག་ཕུལ་ན་འགྲིག་རེད། དེ་མི་ཞིག་འདུག་ག་ད་དེ་འདྲ་བ་ཞིག་མིན་ད་དགོང་དག་ཡང་ག་རེ་སོ་གཙང་མ་བྱེད་དགོས་རེད་བ། ཡང་གཙང་མ་བྱས། སོ་དེ་ཚོ་ཡག་པོ་ཁྲུས་རེད་བ། གདོང་པ་དེ་ཚོ་ཡག་པོ་ཁྲུས་རེད་བ། དེ་ནི་སོ་སོ་གི་མཆོད་ཁང་དེ་ཚོ་གཙང་མ་ཡག་པོ་བཟོས། དེ་ནི་དགོང་དག་ཕུལ་ན་མ་འགྲིག་པ་གང་གང་ཡོད་མ་རེད། རེད་བ། ང་རང་ཚོ་ལ་དགོང་དག་རེད་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དགོང་དག་ཏག་ཏག་རེག་གི་ཡོད་མ་རེད་གོ། རེད་བ། སོ་སོ་སོ་གི་ཉི་མ་གི་འགྲོ་སྟངས་ཟེར་དེ་མ་འདྲ་བ་རེད་འདུག་བ། གཅིག་བྱས་ན་ང་རང་ཚོ་ཉི་མ་གཅིག་ལ་ཁོ་རང་ཚོ་སྐར་མ་གཅིག་ཆ་ཡོད་མེད་ཐེ་ཚོམ་རེད། འོ་དེ་ཏིས་ཁ་ཁ་རེད། བྱས་ཙང་ཁོ་མཆོད་པ་ཟེར་དེ་ཞོགས་པ་ཕུལ་ནའི་འགྲིག་གི་རེད་ལ། ཉིན་གུང་ཕུལ་ནའི་འགྲིག་གི་རེད། དགོང་དག་ཕུལ་ནའི་འགྲིག་གི་རེད། ག་རེ་བྱས་ནས་ཕུལ་ན་གཙང་མ་བྱས་དེ་གལ་ཆེན་པོ་རེད། གཙང་མ་བྱས། བྱས་ཙང་ཁྱེད་རང་ཚོ་ཡི་བུ་བུ་མོ་དེ་འདྲ་ཡོད་པ་ཡིན་སོང་ན་ཨ་རི་ལ་བསྡད་མཁན་དེ་བསམ་བློ་བཏང་། དགོང་དག་ལས་ཀ་བྱས་དེ་འདྲ་འདྲ་པོ་ཞིག་མེད་སོང་ན་མཆོད་པ་ཕུལ་ཨ་ཟེར་ལབ་དགོས་རེད་བ། ཁྱེད་རང་ཚོ་ར། དགོང་དག་ཕུལ་ནའི་འགྲིག་རེད་ཟེར། གཅིག་མིན་གཅིག་ཞོགས་པ་ཕུལ་ག་ཡོད་མ་རེད། དགོང་དག་ཕུལ་ནའི་འགྲིག་རེད། གཙང་མ་བྱས། བསམ་པ་རྣམ་པར་དག་པ་བྱས། དེ་འདྲ་ཞིག་སྒོ་ནས་ཕུལ་ན་འགྲིག་གི་ཡོད་རེད། རེད་བ། ད་མཆོད་པ་ཕུལ་ཡས་ཀྱི་དུས་ཚོད་བཟོ་རོགས་ཞིག་ད་ངེས་པ་ཞེ་དྲག་ཞེ་དྲག་མེད་པ་བྱས། ཡིན་གཅིག་མིན་གཅིག་ཞོགས་པ་ཕུལ་དགོས་ཟེར་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་དགོང་དག་ཕུལ་དགོས་ཟེར་ཡ་མི་འདུག་ཡིན་གཅིག་མིན་གཅིག་ཉིན་གུང་ཕུལ་དགོས་ཟེར་ཡ་མི་འདུག་ཁོ་ག་དུས་ཅིག་སོ་སོ་སོ་ཅིག་ག་རེ་གང་ལྟར་ཕུལ་ན་ཡང་ཕུལ། ཡིན་ནའི་གཙང་མ་ཕུལ། ཡག་པོ་བྱས་ཕུལ། གུས་ཞབས་དང་བཅས་པའི་སྒོ་ནས་ད་ཕུལ་དགོས་ཡ་དེ་འདི་འདྲ་ཡིན་ས་རེད། འོ་ཡ། དེ་ག་ནང་བཞིན་གྱི་མཆོད་པའི་གི་རྫས་ཅིག་ཡོད་རེད། ད་ང་རང་ཚོ་ད་རྫས་ཟེར་ན་དཔེར་ན་ཆ་བཞག་ན་ང་རང་ཚོ་ད་ཏིང་འདི་ནང་ལ་ཡོན་ཆབ་ཕུལ་ཡ་འདྲ་བོ་ཅིག་བསམ་བློ་ཞིག་བཏང་བ་ཡིན་སོང་ན། ད་འདི་ནང་ལ་ཡིན་གཅིག་མིན་གཅིག་ད་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་སོང་ན་ད་ང་རང་ཚོ་དུས་རྒྱུན་དུ་མང་ཆེ་བ་ད་ང་རང་ཚོ་ཆུ་ཕུལ་གྱི་ཡོད་རེད་བ། ཆུ་དེ་ལ་ག་རེ་འདུག་ཟེར་ན་ང་རང་ཚོ་སེར་སྣ་ཞེ་དྲག་སྐྱེ་གི་ཡོད་མ་རེད། ཆུ་དེ་ལ་གཙོ་བོ་ཡོན་ཆབ་དེ་ཡང་ག་རེ་བྱས་ནས་ཕུལ་གྱི་ཡོད་རེད་ཟེར་ཡོང་དུས་ང་རང་ཚོ་ལ་དེ་སེར་སྣ་གི་གཉེན་པོ་རེད་ཟེར་གྱི་འདུག་ང་རང་ཚོ་ལ་སེར་སྣ་ཞིག་འདུག་ག་འདི་མི་གིས་འཁྱེར་འགྲོ་ས་རེད། འདི་མི་གིས་མ་འཁྱེར་ན་བསམ་པ་བཟོ་འདྲ་པོ་ཅིག་ང་ལ་ཅིག་སོ་སོ་ཉིན་གུང་ཁ་ལག་ཟ་བསྡད་པའི་སྐབས་སུ་མགྲོན་པོ་ཅིག་སླེབས་སོང་ན། ད་གིན་ནས་སླེབས་ན་ཏག་ཏག་ཡིན། ད་ངས་ཁ་ལག་ཉུང་ཉུང་མ་ཞིག་བཟོས་མེད། ད་ང་ལ་ཁ་ལག་འདང་གི་མ་རེད་གོ་ཟེར། དེ་འདྲའི་གི་བསམ་བློ་བཏང་སྟངས་ཤིག་འདུག་ག་འདི་བསམ་བློ་བཏང་སྟངས་ལ་མིང་ག་ལ་རེད་ན་སེར་སྣ་ཟེར་ནས་མིང་བཏགས་ཡོད་རེད། འདི་ལ་ད་འདི་འདྲའི་གི་སེར་སྣ་སྐྱེ་གི་རེད་བ། བྱས་ཙང་འདི་འདྲའི་མ་སྐྱེ་ཡས་ཀྱི་ཆེད་དུ་ད་ག་རེ་ཕུལ་བ་རེད་ཟེར་ན་ད་ཡོན་ཆབ་དེ་ཕུལ་གྱི་ཡོད་རེད་ཟེར་བ་རེད་བ། བྱས་ཙང་ང་རང་ཚོ་གཙོ་བོ་འདི་ག་རེ་འདི་འདྲའི་གི་སེར་སྣ་མ་སྐྱེ་ཡ། སེར་སྣ་དེ་ག་རེ་ལ་སྐྱེ་གི་མི་ཟེར་ན་ཆུ་དེ་དཔེ་འབོལ་པོ་རེད་འདུག་བ། ང་རང་ཚོ་ནེ་པ་ལ་བསམ་བློ་བཏང་བ་ཡིན་སོང་ན་ནེ་པ་ཟེར་ཡ་དེ་འཛམ་བུ་གླིང་ནང་ལོགས་ལ་ཆུ་ཡི་ད་ཕྱུག་པོ་ལ་བསམ་བློ་བཏང་ན་འཛམ་བུ་གླིང་ནང་ལ་ཨང་གཉིས་པ་སླེབས་ཀྱི་རེད་ཟེར་བ། བྱས་ཙང་ཆུ་ད་ག་ཚོད་དགོས་དགོས་ར་ཞིག་ཡོད་པའི་སྐད་ཆ་འདྲ་བོ་ཞིག་རེད། རེད་དེ་ཡིན་ན་ཡང་ད་ཆུ་ཏག་ཏག་ཡོད་མེད་ཐེ་ཚོམ་དེ་ཡང་བསམ་བློ་བཏང་དགོས་ཞིག་འདུག་བ། དེ་བ་ང་རང་ཚོ་ཆུ་ལ་ཡང་ང་རང་ཚོ་མི་ལམ་གཅིག་གི་ཆུ་ལ་སྒུག་བསྡད་ར་ཞིག་བྱས་ན་ནི་འོ་ཡ་གང་ལྟར་འདི་འདྲ་འདྲ་བོ་ཞིག་རེད། ད་ནམ་རྒྱུན་ང་རང་ཚོ་གི་མཆོད་པ་ཕུལ་བའི་སྐབས་སུ་དེ་ནི་ད་ང་རང་ཚོ་འདི་ལ་བདུན་ཚར་ཟེར་ནས་མིང་བཏགས་ཀྱི་འདུག་བ། བདུན་ཚར། བདུན་ཐམ་པ་ཡོད་རེད། བདུན་ཐམ་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་བདུན་ཚར་ཟེར་ལབ་འདུག་བ། བདུན་ཐམ་པ་ཡོད་པའི་རྒྱུ་མཚན་ད་འདི་འདྲ་ཞིག་ཡིན་ས་འདུག་རེད་དེ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་བདུན་དགོས་རེད་པས་ཟེར་ན་ཡིན་གཅིག་མིན་གཅིག་ཡང་བདུན་དགོས་ཡ་ཡོད་མ་རེད། དཔེར་ན་ཕྱོགས་གཅིག་ནས་བསམ་བློ་ཞིག་བཏང་བ་ཡིན་སོང་ན་ག་རེ་འདུག་ཟེར་ཡོང་དུས་གང་ཟག་མི་ཁ་ཤས་ལ་དེ་ནི་དཔལ་འབྱོར་གྱིས་མ་འདང་བ། རེད་བ། སོ་སོ་ལ་ཡང་རྒྱུ་དཔལ་འབྱོར་མི་འདུག་ཡང་བདུན་ཚར་ཉོ་ཡས་ཀྱི་འདི་འདྲའི་པེ་ཤག་མེད་པ་ཡིན་སོང་ན་ཡིན་གཅིག་མིན་གཅིག་བདུན་དགོས་ཡ་ངེས་པ་གང་གང་ཡོད་མ་རེད། ཡིན་གཅིག་མིན་གཅིག་བདུན་ཚར་རང་འདི་འདྲའི་འདྲ་བོ་ཞིག་རང་དགོས་རེད་ཟེར་བ་ཡིན་སོང་ན་འདི་འདྲའི་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་ང་རང་ཚོ་འདི་འདྲ་བོ་ཞིག་ཀོབ་ཅིག་འདུག་ག་འདི་འདྲའི་འདྲ་བོ་ཅིག་དགོས་ན་མཆོད་པ་གཅིག་རྐྱང་པ་ཞིག་ཕུལ་ན་འགྲིག་རེད། མ་འགྲིག་པ་གང་གང་ཡོད་མ་རེད། དཔེར་ན་སྔོན་མ་སྔོན་མ་ད་ལྟ་ང་རང་ཚོ་གི་བོད་ལ་དེ་ནི་སྒྲུབ་བརྒྱུད་གོང་མ་དེ་ཚོ་རེད་བ། ང་རང་ཚོ་བླ་མ་ཉམས་ལེན་ཡག་པོ་གནང་མཁན་ཁོང་རྣམ་པ་ད་རི་ལ་སྒོམ་བསྐྱོན་ནས་འདི་འདྲས་བཞུགས་པའི་སྐབས་སུ་ད་ཁོ་རང་ཚོ་ད་འདི་འདྲས་ཅ་ལག་འདྲ་མི་འདྲ་མང་པོ་འཁྱེར་བསྡད་ཡ་གི་ད་གཅིག་བྱས་ན་དུས་ཚོད་ཡོད་ཀྱི་མ་རེད། གཅིག་བྱས་ན་འདྲ་མི་འདྲ་འཁྱེར་བསྡད་ཡ་གི་འདི་འདྲས་ད་དེ་འཁྱེར་ཡ་ཆེད་དུ་ད་དེ་རིང་ཁ་སང་ང་རང་ཚོ་ཇོ་ལ་འདྲ་མི་འདྲ་འདི་འདྲས་མང་པོ་འདུག་བ། འདི་འདྲས་ཡོད་ཀྱི་མི་འདུག་ད་ག་རེ་འདུག་ཟེར་ཏེ། ཁོ་རང་རྣམ་པ་ཚོ་ཡི་ཤིན་ཞལ་ལག་མཆོད་ཡ་གི་སྡེར་མ་ཞིག་ཡོད་རེད་བ། ད་ལས་སོ་སོ་ཁ་ལག་ཟ་ཡ་གི་སྡེར་མ་འདུག་ག་ད་འོ་འདི་འདྲའི་སྡེར་མ་འདི་ལ་ད་ཅིག་ཞོགས་པ་སྔ་པོ་ཡར་ལངས་འདི་སྡེར་མ་འདི་ཡག་པོ་ཁྲུས། འདི་ལ་ད་ཡོན་ཆབ་ཆུ་འདི་ཡར་ཕུལ། དེ་ནས་ཡར་སངས་རྒྱས་ལ་ཡར་ཕུལ་བྱེད་ཀྱི་རེད་ཟེར་གྱི་འདུག་བ། སོ་སོ་ཟ་ཡ་སྡེར་མ་འདི་རེད་ད། དེ་ནས་ཡང་ད་ཆུ་ཚོད་7་པ་ལ་སོ་སོ་ཁ་ལག་ཟ་ཡ་དུས་ཚོད་རེད་ར། དེ་སྡེར་མ་དེ་མར་ལེན། ད་ང་ཁ་ལག་ཟ་ཡ་ཆེད་དུ་ང་བེད་སྤྱོད་བྱེད་ཀྱིན་ད་མར་ལེན་ཡང་། དེ་ནས་སོ་སོ་ཁ་ལག་ཟ་འདི་སྒང་ལ་ཡང་ཡག་པོ་བྱས་ནས་ཁྲུས། ཡང་དེ་རྗེས་ལ་ཡང་ཆུ་བླུགས། ཡང་ཡར་ཕུལ་བྱེད་ཀྱི་རེད་ཟེར་གྱི་འདུག་ག་རེད་བ། དེ་འགྲིག་གི་འདུག་ག་དེ་མ་འགྲིག་པ་གང་ཡང་མི་འདུག་ག་དཔེར་ན་ཆ་བཞག་ན་ང་རང་ཚོ་ཁང་པ་ནང་ལོགས་ལ་སྡེར་མ་གཅིག་རྐྱང་པ་ཅིག་ཡོད་པ་ཡིན་སོང་ན། ཡ་ཡ་དང་པོ་ང་ཁ་ལག་ཟ་གིན་ཟེར། ང་འདི་ལ་ཟ། ཡང་འདི་ནང་ལ་ཁ་ལག་ཡག་པོ་ཁྲུས། ཁ་ལག་བླུགས་ནས་ཡང་ཁྱོད་རང་གི་མགྲོན་པོ་འདི་ལ་འདི་འདི་བྱས་ན་འགྲིག་གི་རེད། མ་འགྲིག་པ་གང་ཡང་མི་འདུག་ག་འདི་ལ། རེད་བ། འོ་ད་འདི་འདྲ་འགྲོ་བཞིན་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་བདུན་དགོས་ཀྱི་རེད་ཟེར་འདི་འདྲ་གང་ཡང་མ་རེད། གཅིག་ཡོད་ན་འགྲིག་གི་རེད། གཉིས་ཡོད་ན་འགྲིག་གི་རེད། གསུམ་ཡོད་ན་འགྲིག་གི་རེད། ག་ཚོད་མང་ན་སྐྱོན་གང་གང་ཡོད་མ་རེད། འོ་ན་བདུན་ག་རེ་བྱས་ནས་ཆགས་རེད་ཟེར་ན། ཡིན་གཅིག་མིན་གཅིག་ད་བདུན་རང་ཡོད་ན་ག་རེ་བྱས་ནས་བདུན་ཆགས་རེད་ཟེར་རེད། ད་ཡང་དྲི་བ་ཞིག་བཏང་བ་ཡིན་སོང་ན། འདི་ལ་དེ་ནི་ད་བཤད་སྟངས་མ་འདྲ་བ་ད་ཁ་ཤས་ཤིག་སླེབས་བསྡད་ཀྱི་ཡོད་རེད། གཙོ་བོ་ཡིན་གཅིག་མིན་གཅིག་བདུན་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་དེ་སྔོན་མ་དེ་ནི་ད་ཁ་ཤས་ཀྱིས་ཟེར་ན། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ནང་ལ་སྐྱེ་བ་བཞེས་རེད་བ། སངས་རྒྱས་བཅོམ་ལྡན་འདས་ད་ལུམ་བི་ནི་ལ་སྐུ་འཁྲུངས་རེད་བ། ལུམ་བི་ནི་ལ་སྐུ་འཁྲུངས་པའི་སྐབས་སུ་དེ་ནི་སངས་རྒྱས་བཅོམ་ལྡན་འདས་གོམ་པ་བདུན་སྤོས་གནང་འདུག་བ། བྱས་ཙང་འདི་ཡི་མཚོན་བྱེད་ཡིན་ཕྱིན་དེ་ནི་བདུན་ཐམ་པ་བཞག་གི་རེད་ཟེར་མཁན་འདི་འདྲ་ཡང་ཡོད་རེད། བདུན་ཐམ་པ་བཞག་དགོས་རྒྱུ་མཚན་འདི་འདྲ་རེད་ཟེར་མཁན་རིགས་གཅིག་ཡོད་རེད། ཡང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་ཡོད་དམ་དཔེར་ན་ཆ་བཞག་ང་རང་ཚོ་མང་བ་ད་ལྟ་ཆོ་ག་འདོན་གྱི་ཡོད་རེད་བ། ད་འདི་འདྲ་ཡི་ཆོ་ག་འདི་ཚོ་ནང་ལོགས་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ཡོང་དུས། ད་འདི་མཆོད་པ་བདུན་ཐམ་པ་ཅིག་སླེབས་ཀྱི་ཡོད་རེད། རེད་བ། མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཞལ་ཟས་ལ་སོགས་པ་འདི་འདྲ་བྱས་ནས་དེ་ནི་བདུན་ཐམ་པ། མཚམས་མཚམས་བརྒྱད་འདི་འདྲ་ཞིག་སླེབས་ཡོད་རེད། བྱས་ཙང་འདི་ཡི་མཚོན་བྱེད་བྱས་ནས་དེ་ནི་བདུན་ཐམ་པ་བཞག་པ་རེད། འདི་འདྲ་གསུང་བ་རེད། འོ་ཡ། བྱས་ཙང་ད་བདུན་ཡོད་དགོས་རྒྱུ་མཚན་འདི་རེད། ཡིན་གཅིག་མིན་གཅིག་ད་ཅིག་ཡིན་གཅིག་མིན་གཅིག་བདུན་དགོས་ཀྱི་མེད་པ་བྱས། དེ་ག་ནང་བཞིན་གྱི་ཕྱོགས་གཅིག་ནས་ཡང་བསམ་བློ་ཞིག་བཏང་བ་ཡིན་ཟེར་ན། ཁྱེད་རང་ཚོ་མི་ལ་རས་པ། མི་ལ་རས་པ་མཁྱེན་གྱི་རེད་བ། རྗེ་བཙུན་མི་ལ་རས་པ། རེད་བ། མི་ལ་རས་པ་མཁྱེན་གྱི་རེད་བ། མི་ལ་རས་པ་ལ་དེ་ནི་ད་མི་ལ་རས་པ་ལ་དཔལ་འབྱོར་རྩ་ནས་ཡོད་ས་མི་འདུག་ཁོང་དཔེ་མི་སྲིད་ཀྱི་སྤྲང་པོ་སྤྲང་པོ་སྤྲང་པོ་དེ་འདྲའི་རེ་ཞིག་གནང་ནས་ཕེབས་བསྡད་མཁན་ཅིག་རེད་འདུག་བ། མི་ལ་རས་པ་དཔེ་མི་སྲིད་ཅིག་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་ཟེར་མཁན་དེ་འདྲའི་གི་ད་ཅིག་བོད་པ་ངོ་མ་བླ་མ་ཅིག་བྱུང་འདུག་བ། ཁོང་གིས་ག་རེ་གནང་འདུག་ཟེར་ཏེ། ཁོང་ལ་དེ་འདྲའི་ད་དེ་ཕོར་པ་ཡག་པོ་ཡོད་ས་མི་འདུག་ཡོན་ཆབ་ཕུལ་ཡ་ཆེད་དུ། དེ་ནས་ཁོང་གིས་ག་རེ་གནང་འདུག་ཟེར་ན། ཉི་མ་གཅིག་ཁོང་ཡར་ཕེབས་པའི་སྐབས་སུ་དེ་ནས་གཡག་འདྲ་བོ། ད་བོད་ལ་གཡག་མང་པོ་ཡོད་ས་འདུག་ངོ་མ། གཡག་གིས་དེ་ནས་ད་ཅིག་ས་ལ་དེ་འདྲ་འགྲོ་བའི་སྐབས་སུ། གཡག་དེ་འདྲ་འགྲོ་བའི་སྐབས་སུ་ས་ལ་ཨི་ཁུང་འདྲ་བོ་ཆགས་ཡོད་ས་འདུག་ག་འདི་ཨི་ཁུང་འདི་ལ་ཁོང་གིས་ཆུ་འདྲ་བོ་ཆུ་གཙང་མ་ཞིག་ཁྱེར། ཨི་ཁུང་འདི་ལ་ཆུ་ཕུལ་བཞག་འདུག་ག་ཨི་ཁུང་འདི་ལ་ད་བ་ལང་གི་རྨིག་རྗེས་ཟེར་བ། ད་ང་རང་ཚོ་གཡག་གི་རྨིག་རྗེས། གཡག་གི་ང་རང་ཚོ་རྐང་པ་གི་རྗེས་ཡོད་རེད་བ། རྗེས་ལ་ཨི་ཁུང་འདྲ་བོ་ཆགས། འདི་ལ་དེ་ནས་ཆུ་བླུགས། མཆོད་པ་ཕུལ་བཞག་འདུག་ག་དེ་ནས་འདིའི་མཆོད་པ་ཕུལ་རྒྱུ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་ཐུགས་མཉེས་དགའ། སེམས་པ་དཔེ་མི་སྲིད་དགའ། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཞིག་ཕེབས་རེད་ཟེར་གི་རེད་བ། དེ་མཆོད་ཡ་ཆེད་དུ། བྱས་ཙང་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཡང་དགོས་ཀྱི་རེད་བསམ་པའི་བསམ་པ་དེ་ཞེ་དྲག་ཞེ་དྲག་ཡོད་ས་མ་རེད། དཔེར་ན་ཆ་མཚོན་ཁྱེད་རང་ཚོ་ལ་མ་བྱུང་བ་ཡིན་སོང་ན། ད་དེ་རིང་ཁ་སང་ང་རང་ཚོ་ཤོག་གུ་གི་ཕོར་པ་དེ་འདྲ་རག་གི་འདུག་ག་དེ་འདྲ་ལ་ཕུལ་ན་འགྲིག་ཡོད་ས་རེད། དཔེར་ན་ང་རང་ཚོ་རྡོ་རྗེ་གདན་ལ་སོགས་པ་དེ་འདྲའི་གནས་སྐོར་ད་དེ་འདྲའི་འགྲོ་བའི་སྐབས་སུ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་གཡས་གཡོན་འདི་བ་ལ་ཤོག་གུ་ཕོར་པ་ལ་དེ་འདྲའི་ཡོན་ཆབ་ཕུལ་བཞག་མཁན་དེ་འདྲ་མང་པོ་མཇལ་ཡ་འདུག་ག་དེ་འགྲིག་ཡོད་རེད། མ་འགྲིག་པ་གང་གང་ཡོད་མ་རེད། འོ་ད་དེ་འདྲ་རེད་ཅི་ས་རེད། རེད་བ། ད་ཡོན་ཆབ་ཕུལ་བའི་སྐབས་སུ་དངོས་སུ་ད་ང་རང་ཚོ་ལག་ལེན་བསྟར་བའི་སྐབས་སུ་ད། ད་སྤྱིར་བཏང་གི་ཆུ་ལ་དེ་ནི་འདྲ་མི་འདྲ་མང་པོ་ཡོད་ས་འདུག་ད་དེ་རིང་ཁ་སང་mineral water་ཟེར་གྱི་འདུག་དེ་འདྲའི་འཐུང་ཆུ་འགྲིག་ཡོད་ས་རེད། ད་དེ་སྤྱིར་བཏང་གི་ད་ཡོན་ཆབ་ཕུལ་ཡ་གི་ལུགས་སྲོལ་འདྲ་བོ་ཞིག་ད་བོད་ལ་ག་དུས་ནས་དར་བ་རེད་ཟེར་སྐད་ཆ་ཞིག་དྲིས་པ་ཡིན་སོང་ན། ད་བོད་ལ་བསྟན་པ་ཕྱི་དར་གྱི་སྐབས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་ཅིག་ཕེབས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཁོང་བོད་ལ་ཕེབས་པའི་སྐབས་སུ་ད་ག་རེ་འདུག་ཟེར་ཡོང་དུས། བོད་ལ་དེ་ནི་བོད་ཀྱི་ཆུ་དེ་དཔེ་གཙང་མ། ཁོ་ཅིག་གངས་ནས་མར་ཐད་ཀར་བབས་བྱས་ཀྱི་ཆུ་ཅིག་རེད་བ། གངས་རི་ལ་མར་ཐད་ཀར་བབས་པའི་ཆུ་ཡིན་དུས། འདི་ཆུ་དེ་དཔེ་མི་སྲིད་ཀྱི་ཆུ་ཆེན་པོ། ཁོ་གངས་རི་ལ་མར་བབས་ལས། གངས་རི་ལ་མར་བབས་པའི་སྐབས་སུ་འདི་ཡི་ད་དཀྱིལ་མ་འདི་ལ་དེ་ནི་ད་ང་རང་ཚོ་ཅིག་སྨན་སྣ་འདྲ་མི་འདྲ་མང་པོ་ཡོད་ས་རེད། བྱས་ཙང་ཆུ་དེ་དཔེ་ཆུ་ཆེན་པོ་འདི་འདྲ་ཡིན་ས་འདུག་དཔེར་ན་ང་རང་ཚོ་བལ་ཡུལ་ལ་བསྡད་བསྡད་མཁན་མི་ཅིག་ཡང་ང་རང་ཚོ་ཡ་ད་ཅིག་སྙེ་ཤང་མ་ནང་ཟེར་མཁན་དང་སྣར་ཐང་ནུབ་རི་དང་དེ་འདྲའི་ལུང་པ་དེ་ཚོ་ལ་ཡ་གི་གི་ཆུ་ཐད་ཀར་འཐུང་ན་གྲོད་ཁོག་ན་གི་རེད་དེ་འདྲ་ཟེར་གི་འདུག་བ། རེད་བ། ཁོ་ག་རེ་རེད་ཟེར་དུས་ལུང་པ་གི་ཆུ་དེ་དཔེ་ཆུ་ཆེན་པོ་ཡོད་པའི་རྒྱུ་མཚན་དེ་འདྲ་ཡིན་ས་འདུག་བྱས་ཙང་ང་རང་ཚོ་བོད་ཀྱི་ཆུ་དེ་དཔེ་ཆུ་ཆེན་པོ་ཡོད། དེ་ཙང་ཅིག་ཆུ་ཕུལ་བ་ཙམ་གྱིས་དཔེ་མི་སྲིད་འགྲིག་རེད་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲ་གསུངས་འདུག་བ། བྱས་ཙང་དེ་ནས་བཟུང་སྟེ་ཆུ་ཕུལ་ཡས་ཀྱི་དེ་ལུགས་སྲོལ་དེ་དེ་འདྲའི་ཕྱིན་ད་ནས་སླེབས་པ་ཡིན་ས་རེད། ཡིན་ན་ཡང་དེ་ནི་གཙོ་བོ་སླེབས་པའི་དེ་ད་དང་པོ་ག་ཚོད་ན་ཁོ་རྒྱ་གར་ནས་སླེབས་ཡོད་རེད་འདུག་བ། རྒྱ་གར་ལ་དཔེར་ན་དེ་རིང་ཁ་སང་ང་རང་ཚོ་རྒྱ་གར་གྱི་དེ་ནི་མི་དེ་ཚོ་པི་ལེཊ་གཅིག་གི་ནང་ལོགས་ལ་དེ་ག་རེ་ཟ་དེ་འདྲ་མེ་ཏོག་དང་སྤོས་དང་དེ་འདྲ་བླུགས་ནས་དྲིལ་བུ་ཞིག་ལག་པ་ལ་ཁྱེར་ཏིང་ཏིང་ཏིང་དེ་འདྲ་ཅིག་མཆོད་པ་འདྲ་ཞིག་ཕུལ་བསྡད་ཀྱི་འདུག་བ། འོ་ད་དེ་འདྲའི་གི་ལུགས་སྲོལ་དེ་ནས་ཚུར་དར་ཁྱབ་བཟོ་རོགས་ཅིག་ཕྱོགས་གཅིག་ནས་བསམ་བཏང་ན་དེ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་སོང་ན་དཔེར་ན། ད་རྒྱ་གར་ལ་སྔོན་མ་ལུགས་སྲོལ་ག་འདྲ་འདུག་ཟེར་དུས་ཁོ་རང་ཚོ་ཡི་ད་ཁང་པ་ལ་ད་མགྲོན་པོ་འདྲ་བོ་ཞིག་ཡར་སླེབས་པའི་སྐབས་སུ་མགྲོན་པོ་དེ་ལ་ཡང་དེ་མེ་ཏོག་འདྲ་བོ་ཞིག་ཁྱེར། དེ་འདྲའི་མེ་ཏོག་འཐོར་ཡ་བཟོ་འདྲ་བོ་དང་། དེ་ནི་ཡང་ཚོགས་པ་འདྲ་བོ་སྒོ་ནང་ཁོ་རང་དེ་འདྲའི་ཞིག་ནས་ཡང་ཆོག་ད་ང་རང་ཚོ་ག་རེ་ཟེར་བ་རེད། གང་ལྟར་རྟེན་འབྲེལ་ད་ཡང་མིན་ན་ནི་ང་རང་ཚོ་ཅིག་ཕེབས་བསུ་ཞུ་ཡ་ཡི་དེ་འདྲའི་ལུགས་སྲོལ་ཞིག་འདུག་ག་དེ་འདྲའི་ལ་བརྟེན་ནས་བྱུང་བསྡད་པ་དེ་འདྲ་ཞིག་ཡིན་ས་རེད། འོ་ཡ། བྱས་ཙང་གང་ལྟར་ད་ང་རང་ཚོ་བོད་ལ་དེ་ནི། འོ་ཡ། ད་ཡོན་ཆབ་ཕུལ་ཡ་གི་སྲོལ་གཏོད་མཁན་ཟེར་ནའི་འདྲ། འགོ་བཙུགས་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རེད། རྒྱ་གར་གྱི་པཎྜི་ཏ་དཔེ་མི་སྲིད་རྩ་ཆེན་པོ་ཅིག་ཡིན་པ་རེད། དཔེ་མི་སྲིད་བླ་མ་ཆེན་པོ་ཅིག་ཡིན་པ་རེད། ད་ཡོན་ཆབ་ཕུལ་བའི་སྐབས་སུ་ད་ག་རེ་འདུག་ཟེར་འདི་ད་ཁྱེད་རང་ཚོ་མ་མཁྱེན་པ་ད་ཡོད་མ་རེད་པ། ད་ཡིན་ནའི་རེད་པ། གཅིག་བྱས་ན་སྤྱན་རས་གཟིགས་ལ་མ་ཎི་བསླབ་ཟེར་མཁན་བཟོ་འདྲ་ཅིག་རེད་ཡོད་ས་རེད། ད་ཧ་གོ་མ་སོང་དེ་གང་ལྟར་ད། འོ་ཡ། ད་དང་པོ་འདི་འདྲས་ཤིག་བཞག་དགོས་རེད། འདི་འདྲས་གསུང་གི་འདུག་ག་ཡིན་ད། མདུན་སར་འདི་འདྲའི་འདྲ་བོ་ཡོད་པ་བྱས། ད་འདི་སྒང་ལ་འདི་སྟོང་པ་ཕུལ་ཡ་ཡོད་མ་རེད་ཟེར་གྱི་འདུག་ག་དཔེར་ན་ཁྱེད་རང་གི་ནང་ལ་མི་གཅིག་སླེབས་པ་ཡིན་སོང་ན། འདི་ནང་མི་རྩ་ཆེན་པོ་ཅིག་སླེབས་པ་ཡིན་སོང་ན། སྐུ་མགྲོན་རྩ་ཆེན་པོ་ཅིག་ཕེབས་པ་ཡིན་སོང་ན། འདི་ལ་གདོང་ལ་ད་འདི་ཕོར་བ་འདི་ཚོ་དེ་ནས་ཇ་དཀར་ཡོལ་འདི་ཚོ་དེ་ནས་སྟོང་པ་འདྲ་བོ་བཞག་བཞག་ན་དཔེ་མི་སྲིད་ཀྱི་དེ་གུས་ཞབས་མེད་པ་འདི་འདྲ་ཟེར་གྱི་འདུག་ག་བྱས་ཙང་འདི་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་འདི་སྟོང་པ་བཞག་བཞག་ཡོད་མ་རེད། འདི་འདྲ་གསུངས་རེད། བྱས་ཙང་འདི་ལ་དང་པོ་ག་རེ་བྱེད་དགོས་ཟེར་ན་ཆུ་ཆབ་འདྲ་བོ་ཅིག་ཏིས་ཕུལ། ག་ལེ་ག་ལེ་བྱས་འདྲ། དེ་ནས་འདི་སྟོང་པ་བཞག་ཡོད་མ་རེད། འདི་འདྲ་གསུང་གི་འདུག་བྱས་ཙང་ད་འདི་འདྲ་ད་བྱས་ཙང་འདི་འདྲའི་ཕྱིན་འདི་མར་ཏིས་ཡོད། འདི་ནང་ལ་ཏིས་བཞག་རིམ་པས་བཞིན་དུ་ད་འདི་འདྲ་ཞིག་ཕུལ་དགོས་ས་རེད། འདི་ཕུལ་དུས་ཐད་ཀར་དགོས་རེད། འདི་འདྲ་གསུང་གི་འདུག་ག་འདི་ཐད་ཀར་དགོས་རེད་ཟེར་གྱི་འདུག་ཕུལ་ཡོང་དུས་ཡང་ད་ད་ལྟ་ཁྱེད་རང་ཚོ་ཚང་མ་ཡར་གཟིགས་བསྡད་པའི་རྒྱུ་མཚན་དེ་ནི་ངས་འདི་ནས་མར་ཕུལ་ཡོད་རེད་གོ། དཔེར་ན་ང་རང་ཚོ་གི་ད་ཁྱེད་རང་ཚོ་གི་ཅིག་ཡར་གཟིགས་བསྡད་པའི་རྒྱུ་མཚན་དེ་ནི་ང་སྐུ་འདྲ་འདྲ་བོ་ཞིག་ལ་བསམ་བཏང་ན་འགྲིག་ཡོད་རེད་དེ། ཏིས་གནས་སྐབས་ཀྱི་ཆེད་དུ་ར་སྐུ་འདྲ་འདྲ་བོ་ཅིག་བྱས། དཔེར་ན་ཡར་སྒང་ལ་ད་ལྟ་ང་རང་ཚོ་གི་དེ་ནི་ད་ང་རང་ཚོ་རྒྱལ་བ་ཀརྨ་པ་དང་སྐུ་མདུན་དང་སྐྱབས་རྗེ་རིན་པོ་ཆེ་ལ་སོགས་སྐུ་པར་འདུག་ག་འདི་ལ་ཕུལ་གྱི་ཡོད་བསམ་པའི་བསམ་པ་ཅིག་དེ་ནི་འདི་ཡང་ག་རེ་བྱས་ན་ལག་པ་ད་གཡས་པ་ནས་ཕུལ་དགོས་རེད། དེ་འདྲ་ཟེར་གྱི་འདུག་གཡས་པ་ནས་ཕུལ་ཡིན་ན་གུས་ཞབས་བརྩི་གི་རེད་ཟེར་གྱི་འདུག་དཔེར་ན་ཁྱེད་རྣམ་པ་ད་ལྟ་ཅིག་ཡར་བཞེངས་ནས་ཕུལ་ཡོང་དུས་བསམ་བློ་བཏང་བ་འདི་ལག་པ་གཡས་པ་ནས་འདི་འདྲ་ཞིག་མར་འགྲོ་གི་འདུག་ག་བྱས་ཙང་འདི་གཞི་བཞག་བྱས་ནས་ངས་འདི་ཁྱེད་རྣམ་པ་འདི་ནས་ཕུལ་ཡ་རྒྱུ་མཚན་ནི་འདི་ཡིན་གོ། ངོ་མ་བྱས་ན་ངས་འདི་ནས་ཕུལ་དགོས་བཟོ་འདྲ་ཞིག་ཡོད་རེད། ཡིན་ནའི་ཁྱེད་རྣམ་པ་ཡར་གཟིགས་བསྡད་པའི་རྒྱུ་མཚན་འདི་ནི་གཡས་ནས་འདི་འདྲ་ཞིག་མར་ཕུལ་དགོས་རེད། འདི་འདྲ་ཟེར་གྱི་འདུག་གཡས་འདི་ཡག་པོ་བརྩི་གི་འདུག་ག་རེད་བ། ང་རང་ཚོ་སྐོར་ར་ཕེབས་པ་ཡིན་ན་གཡས་ནས་ཕེབས་དགོས་ཀྱི་འདུག་འོ་ཡ། ཕུལ་དུས་ཡང་གཡས་ནས་ཕུལ་དགོས་རེད། འདི་འདྲ་ཟེར་གྱི་ཡོད་རེད། ག་ནས་གཡས་འདི་གོང་ལ་བརྩི་གི་ཡོད་རེད། ཐོག་ལ་འདི་འདྲ་བརྩི་གི་ཡོད་རེད། རེད་བ། འོ་ད་འདི་འདྲ་ཡིན་ས་རེད། ང་ལ་སོགས་ད། ད་འདི་ཕུལ་དུས་དེ་ནས་ད་ང་རང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚང་མ་གིས་ཡོན་ཆབ་ཕུལ་གྱི་ཡོད་རེད། མཆོད་པ་ཕུལ་གྱི་ཡོད་རེད། ནས་དེ་མཚམས་མཚམས་འདི་ལ་དེ་ང་རང་ཚོ་ཡང་སྐྱོན་འདྲ་བོ་ཅིག་ཕྲན་བུ་ཕྲན་བུ་དེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་ས་རེད། ད་སྐྱོན་ཟེར་ན་ད་གཅིག་བྱས་ན་སྐྱོན་ད་རང་ད་ཡིན་ན་མིན་ན་ཧ་གོ་གི་མེད་དེ། ཡིན་པ་ཡིན་ན་ད་ནོར་བ་ཕྲན་བུ་ཕྲན་བུ་དེ་འདྲ་ཞིག་སླེབས་བསྡད་ཀྱི་ཡོད་ས་འདུག་ད་འདི་ཚོ་ངས་ག་ལེ་ག་ལེ་བྱས་མ་ངོ་སྤྲོད་ཞུ་བའི་དབང་དུ་བྱས་བཤད་ཀྱིན་འདྲ། ད་བདུན་རྣམ་པ་ཆགས་སོང་གོ། ར། ད་འདི་ཏི་སི་བླུགས་བྱས་ཡོད་རེད་བ། དེ་ནི་འདི་ཁ་བཀང་དགོས་རེད་ད། ད་བདེ་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ད་འགྲིག་འདུག་ག་འོ་ལགས་སོ། དེ་ནི་མར་ཕུལ་བའི་སྐབས་སུ་ང་རང་ཚོ་གི་ཡོན་ཆབ་འདི་ངོ་མ་ཕུལ་བའི་སྐབས་སུ་ག་རེ་གསུང་གི་འདུག་ཟེར་དུས། ང་རང་ཚོ་ལ་འབྲུ་སྣ་ཡོད་ར། ནས་འདྲ་བོ་ཅིག་ཡོད་རེད་བ། ནས་འདྲ་བོ་ཅིག་དགོས་རེད་ཟེར་གྱི་འདུག་ནས་འདྲ་བོ་ཅིག་དགོས་ནས་ཕུལ་དགོས་རེད་ཟེར། དེ་ནས་འདྲ་བོ་དགོས་ནས་ཕུལ་དགོས་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། ནས་འདི་འདྲ་རྡོག་རྡོག་ཡོད་རེད་བ་ད། དེ་འདྲ་བའི་རྡོག་རྡོག་ཡོང་དུས་ནས་ལ་ག་རེ་ཡོད་ཟེར་ན། འདི་མགོ་འདི་ཆུང་བ་བྱས། དེ་ནི་དཀྱིལ་མ་ལ་སྦོམ་པོ་བྱས། ཡང་ཞབས་དེ་ཡང་ཆུང་བ་ཡོད་རེད། འོ་འདི་འདྲའི་ཅིག་སྒོ་ནས་ཕུལ་དགོས་རེད་ཟེར་དགོས་རེད། འདི་ག་རེ་གསུང་དགོས་རེད་ཟེར་དུས། དང་པོ་མར་ཡོན་ཆབ་འདི་ཕུལ་བའི་སྐབས་སུ་ཆུ་དེ་ཉུང་ཉུང་ཕུལ་དགོས་རེད་ཟེར་དགོས་རེད། ཉུང་ཉུང་ད་ཉུང་ཉུང་འདི་འདྲའི་འདྲ་བོ་བྱས་ནས། དེ་ནས་མར་ཆེ་སུ་དང་མང་སུ་དང་ཡང་མཐའ་མ་དེ་ལ་ཆུང་ཆུང་བཏང་དགོས་རེད། དེ་ཟེར་དགོས་རེད། ག་རེ་བྱས་ནས་འདི་འདྲའི་གནང་དགོས་རེད་ཟེར་དུས། ཆར་གྱི་མ་རེད་ཟེར་ན། མར་ང་རང་ཚོ་ཆར་ནས་སླེབས་ཀྱི་འདུག་ཆུ་འདི་འདྲ་ཆར་འགྲོ་ན་དེ་གུས་ཞབས་མེད་པ་རེད་ཟེར་གྱི་རེད། དེ་གུས་ཞབས་མེད་པ་འདི་འདྲ་གནང་གི་ཡོད་མ་རེད་གསུངས། བྱས་ཙང་དང་པོ་ང་རང་ཚོ་གི་ཆུང་ཆུང་བྱས་རེད་བ། དེ་འདིའི་སྒང་ལ་ཏོག་ཙམ་མང་རུ་དང་ཡང་མཐའ་མ་དེ་ལ་ཆུང་ཙམ་འདྲ་བཏང་དགོས་རེད་གསུང་གི་ཡོད་རེད། ད་དེ་འདྲ་ཡིན་ས་རེད། ཆུང་ཆུང་དེ་འདྲ་ཆེ་རུ་བཏང་། འོ་དེ་འདྲ་བྱས་ནས། འོ་ཡ། ད་དེ་འདྲ་ཞིག་ཕུལ་གྱི་ཡོད་ས་རེད། ད་ཡོན་ཆབ་ཕུལ་ཡ་འདི། དེ་ནི་ད་ག་རེ་ཡོད་རེད་ཟེར་ཡོང་དུས། འདི་ཕུལ་དུས་ང་རང་ཚོ་དགོངས་པ་བཞེས་དགོས་གཅིག་ལ། ང་རང་ཚོ་གི་རིགས་གཅིག་གི་ཡོན་ཆབ་ཕུལ་བའི་སྐབས་སུ། འདི་དཀྱིལ་མ་འདི་ལ་དེ་ནི་བར་སྟོང་རྩ་ནས་བཞག་གི་ཡོད་མ་རེད། དེ་འདྲས་ཟེར་གྱི་འདུག་ཁ་ཤས་དེ་འདྲས་བཞག་གི་མི་འདུག་འདྲ་བོ་ཞིག་དེ་འདྲས་ཟེར་གྱི་འདུག་དཀྱིལ་མ་ལ་དེ་ནི་ག་རེ་ཡོད་ཟེར་ན། ནས་འབྲུ་གཅིག་གིས་བར་དུ་ཆོད་དགོས་རེད་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་ནས་འདྲ་བོ་ཞིག་འདུག་ག་དེ་འདྲས་ཞིག་ཤོང་ཡས་ཀྱི་དེ་འདྲས་ཞིག་སྟོང་པ་ཞིག་ཡོད་དགོས་རེད། དེ་འདྲས་ཟེར་གྱི་འདུག་གལ་སྲིད་འབྱར་ཆེ་བ་ཡིན་སོང་ན་ག་རེ་ཡོད་རེད་ཟེར་དུས། འབྱར་ཆེ་བ་ཡིན་སོང་ན་དེ་ང་རང་ཚོ་འབྱར་བཞག་གི་འདུག་དཔེར་ན་དེ་འདྲས་འདྲ་བོ་འབྱར་སོང་བ་ཡིན་ན་དེ་ཡག་པོ་ཡོད་མ་རེད་ཟེར་ལ་རེད། ག་རེ་བྱས་ནས་ཡག་པོ་ཡོད་མ་རེད་ཟེར་དུས། དེ་འདྲས་འབྱར་བ་ཡིན་སོང་ན་སྡིག་པའི་གི་གྲོགས་པོ་དཔེ་མང་པོ་ཐུག་གི་རེད་ལ་རེད། ང་རང་ཚོ་སྡིག་པའི་གི་གྲོགས་པོ་འདུག་ག་བསམ་བློ་འདྲ་མ་འདྲ་མང་པོ་བཏང་མཁན། བྱིའུ་ཞིག་འགྲོ་བསྡད་ཀྱི་ཡོད་ན། འདི་ང་རང་ཚོ་དཔེར་ན་བྱ་དེ་ཞིག་འགྲོ་བསྡད་ཀྱི་ཡོད་ན། བྱ་དེ་རྒྱགས་པ་རྡོག་རྡོག་ཞིག་འགྲོ་བསྡད་ཀྱི་ཡོད་ན། དེ་བསད་ནས་ཟ་དགོས་རེད། ད་འདི་དཔེ་ཞིམ་པོ་ཡོད་རེད་ཟེར་སོ་རེད། འདི་འདྲ་ལ་སྡིག་པའི་གྲོགས་པོ་ཟེར་གྱི་ཡོད་རེད་བ། དེ་འདྲས་མང་པོ་ཐུག་གི་རེད་ཟེར། དཔེར་ན་ང་རང་ཚོ་སྐོར་ར་འགྲོ་བའི་སྐབས་སུ། ད་ག་རེ་སྐོར་ར་འགྲོ། དེ་རིང་སྐོར་ར་མ་འགྲོ་ཡ། ཨ་རག་འཐུང་ག་འགྲོ་ཟེར་མཁན་སོ་རེད། དེ་འདྲས་རོགས་པ་མང་པོ་ཐུག་གི་རེད་ཟེར་གྱི་ཡོད་རེད། འདི་ལ་ང་རང་ཚོ་སྡིག་པའི་གྲོགས་པོ་ཟེར་གྱི་ཡོད་རེད། དེ་འདྲས་མང་པོ་ཐུག་གི་རེད་ཟེར་གོ། དེ་ཁྱོད་རང་དགེ་བ་ཡག་པོ་བྱེད་ཡ་རག་གི་མི་འདུག་ག་དགེ་བ་ཡག་པོ་བསགས་ཡ་མ་རག་ན་སྐྱེ་བ་ཕྱི་མ་ལ་འགྲོ་ཡ་གི་ལམ་ཀ་དེ་མེད་པ་བཟོ་བཞག་གི་རེད་ཟེར་གྱི་ཡོད་རེད། ང་རང་ཚོ་འགྲོ་དགོས་རེད་བ། ད་སྐྱེ་བ་ཕྱི་མ་ལ་ང་རང་ཚོ་ཉི་མ་གཅིག་ཚང་མ་འགྲོ་དགོས་རེད་བ། ད་ང་རང་ཚོ་དཔེར་ན་ཆ་བཞག་འདི་ནང་ལ་བསྡད་ཀྱི་ཁ་ཤས་ཁ་ཤས་རྐང་པ་ན་གི་ཡོད་ས་འདུག་ག་མ་ནི་ད་འདི་འདྲས་ཀྱི་དུས་ཚོད་སླེབས་ཚར་རེད་གོ། བྱས་ཙང་འདི་འདྲའི་གི་དུས་ཚོད་སླེབས་ཚར་བའི་རྒྱུ་མཚན་ལ་བརྟེན་ཁོ་གྲ་སྒྲིག་བྱས་དེ་གལ་ཆེན་པོ་རེད་འདུག་ག་ད་ཁོ་སྐྱེ་བ་ཕྱི་མར་འགྲོ་ཡ་ཆེད་དུ་གྲ་སྒྲིག་བྱེད་དགོས་འདུག་ད་གྲ་སྒྲིག་ག་རེ་བྱེད་དགོས་རེད་ཟེར་ན། གྲ་སྒྲིག་ད་གཞན་པ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། བསོད་ནམས་ཀྱི་ཚོགས་བསགས་ཡ་དེ་རེད། འདི་ལས་གཞན་པ་ཡོད་མ་རེད། དཔེར་ན་ང་རང་ཚོ་དཔེ་ཆ་འདི་ཚོ་ནང་འདི་འདྲས་གསུངས་པ་རེད། དཔེར་ན་ང་ལྟ་བུ་ཅིག་འོང་ད་ཁྱེད་རང་ཚོ་མ་ཡིན་ང་བསམ་བློ་ཞིག་དང་ང་ཤི་ཡས་ཀྱི་དུས་ཚོད་སླེབས་པ་བྱས། དཔེར་ན་ང་ཤི་ཡས་ཀྱི་དུས་ཚོད་སླེབས་པ་བྱས། ངེད་ཀྱི་གྲོགས་པོ་གྲོགས་མོ་འདི་ཚོ་འདི་གཡས་ལ་ཡོད་པ་བྱས། ངེད་ཀྱི་སྤུན་ཀྱག་འདི་ཚོ་འདི་ཕྱོགས་ལ་ཡོད་པ་བྱས། གང་གང་བྱེད་ཐུབ་ཡོད་མ་རེད་ད། རེད་བ། དེ་ཚིག་གར་དཔེ་ཆ་ནང་ནས་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཤིན་རྗེའི་ཕོ་ཉས་ཅིག་འདུག་ཡོད་རེད་བ། ད་གཤིན་རྗེ་ཆོས་རྒྱལ་གྱི་དེ་ལས་ཀ་བྱེད་མཁན་འདི་ཚོ་ཡོད་རེད་བ། དེ་འདྲས་ཀྱི་སླེབས་ནས་ང་རང་ཚོ་ཁྲིད་འགྲོ་ཡ་གི་དུས་ཚོད་ལ་བབས་ན། དེ་འདྲས་ཀྱི་དུས་ཚོད་དེ་ལ་སླེབས་ཚར་ན་ཟེར་བ་རེད། རེད་བ། གཤིན་རྗེའི་ཕོ་ཉས་ཟིན་པ་ན། གཉེན་གྱིས་བསྐོར་ཡོད་པ། གྲོགས་པོ་གི་གྲོགས་མོ་འདི་ཚོ་ཡིས་བསྐོར་ཡོད་པ། སྤུན་ཀྱག་འདི་ཚོ་བསྐོར་ཡོད། གཉེན་གྱིས་ཅི་ཕན་བཤེས་ཅི་ཕན། ག་རེ་ཕན་ཡོད་རེད། དེ་དུས་སྐབས་སུ་ག་རེ་གིས་ཕན་གྱི་རེད་ཟེར་ན། བསོད་ནམས་ཀྱིས་ཕན་གྱི་རེད་ཟེར་གི་རེད། དེ་ཚེ་ཟེར་གི་འདུག་བ། བསོད་ནམས་གཅིག་བསྐྱབས་ན་བསོད་ནམས་འདི་གིས་ཕན་གྱི་རེད་ཟེར་གི་རེད། བྱས་ཙང་འདི་ཡིན་པའི་རྒྱུ་མཚན་དེ་ནི་ཁོ་བསོད་ནམས་ཚོགས་བསགས་དགོས་རེད་གོ། འདི་རེད་ཟེར་གི་རེད། བསོད་ནམས་ཚོགས་ཡག་པོ་འདྲ་བོ་བསགས་ཡོད་ན། དེ་ནི་ང་རང་དཔེར་ན་སང་ཉིན་ཤི་དྲན་པའི་སྐབས་སུ་ད་ངེད་ཀྱི་གཡས་གཡོན་ལ་གྲོགས་པོ་གྲོགས་མོ་འདི་ཚོ་བསྐོར་ཡོད་པ་ཡིན་ཙང་ཁོ་རང་ཚོ་ངུ་ནས་ངུ་ག་རེ་བྱས་ནས་བྱས་ང་རང་བློ་བདེ་པོ་ཡོད་རེད་ཟེར་གི་རེད། ཨོ་ང་དཔེ་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཆེད་དུ་དཔེ་གྲ་སྒྲིག་ཡག་པོ་བྱས་བཞག་ཡོད་ཟེར་བཟོ་འདྲ་པོ་ཅིག་དཔེར་ན་ཁྱེད་རང་ཚོ་ད་རྒྱ་གར་ལ་གནས་སྐོར་ཕེབས། ཡང་མིན་ན་ད་སང་ཉིན་ཨ་རི་ལ་ཕེབས་ལ་སོགས་པ་ག་རེ་དང་ག་རེ་ནས་དང་པོ་སོ་སོ་གི་གྲ་སྒྲིག་ཡག་པོ་ཅིག་ཡོད། དེ་འདྲ་ཡིན་པ་སོང་ན་སེམས་ཁྲལ་བྱེད་དགོས་རྩ་ནས་མེད་པ། དཔེ་དེ་དང་གཅིག་པ་གཅིག་རྐྱང་ཡིན་པ་རེད། ད་ལྟ་ང་རང་ཚོ་གི་བསོད་ནམས་ཚོགས་ལ་སོགས་ཡག་པོ་འདིར་བསགས་བཞག་ཡོད་སོང་ན། དེ་ནི་ད་ང་རང་ཚོ་མ་འོངས་པ་ལ་ད་དབུགས་ཆད་འགྲོ་ཡ་གི་དུས་ཚོད་ཅིག་སླེབས་ཡོད། དེ་འདྲའི་སྐབས་སུ་སེམས་ཁྲལ་གཏན་ནས་ཡོད་མ་རེད་ཟེར། ད་ངས་ཁྱེད་རང་ཚོ་ལ་ཡང་འཇིགས་སྣང་སྐུལ་ཡ་བཟོ་འདྲ་པོ་དེ་འདྲ་ཞིག་མ་རེད་གོ། ངས་ག་རེ་ཟེར་ག་ཟེར་ན། ཡིན་གཅིག་མིན་གཅིག་འགྲོ་ནི་འགྲོ་ཡ་རེད་དེ། ཚེ་འདི་མ་འགྲོ་སྔོན་ལ་གྲ་སྒྲིག་ཡག་པོ་བྱེད་ཟེར་སྐད་ཆ་དེ་རེད། གྲ་སྒྲིག་དེ་ར། གྲ་སྒྲིག་བྱས་ཚར་ན་ཁོ་ཡི་སང་ཉིན་སྐྱེ་བ་ཕྱི་མ་དེ་ཡོད་ན་ཡོད་མེད་ན་མེད་དཔེ་མི་སྲིད་ཕན་གྱི་ར། སྐྱེ་བ་ཕྱི་མ་ཡོད་ན་ཡོད་ས་འདུག་དཔེ་མི་སྲིད་ཅིག་དཔེ་ཆ་མང་པོ་ནས་འདི་འདྲ་མང་པོ་གསུང་གི་འདུག་ང་རང་ཚོ་འདས་ལོག་ཟེར་ལ་སོགས་དེ་འདྲས་ཀྱི་མང་པོ་བཤད་ཀྱི་འདུག་བ། འོ་བྱས་ཙང་འདི་འདྲས་ཡིན་ས་རེད། བྱས་ཙང་འདི་ང་རང་ཚོ་སྦྱར་ཆེ་བ་ཡིན་སོང་ན་སྡིག་པའི་གྲོགས་པོ་མང་པོ་འཕྲད་ཀྱི་རེད་གསུངས། བྱས་ཙང་སྦྱར་རྒྱུ་ཡོད་མ་རེད་གསུངས་རེད། ཡང་ཁ་ཤས་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ན། དཔེ་མི་སྲིད་དཔེར་ན་དེ་ཅོག་ཙེ་ཆེན་པོ་འདུག་ག་ཡང་བར་སྟོང་དཔེ་ཤུགས་ཆེན་པོ་དེ་འདྲས་བཞག་གི་འདུག་འདི་འདྲས་ཡང་བར་སྟོང་ཆེན་པོ་ཡང་བཞག་གི་ཡོད་མ་རེད། དེ་འདྲས་གསུངས་རེད། བར་སྟོང་ཆེན་པོ་བཞག་ན་ཡང་ག་རེ་ཡོད་རེད་ཟེར་ཡོང་དུས། སོ་སོ་གི་དེ་ནི་གྲོགས་པོ་ཡག་པོ་དེ་འདྲ་ཡོད་རེད་བ། ཝེ། དེ་རིང་དཔེར་ན་དེ་རིང་25་རེད་བ། ཝེ་དེ་རིང་25་རེད། མ་ཎི་མང་བསགས་ཨ། དགོང་དག་སྐོར་ར་ཕེབས་ཨ་ཟེར་ཚུར། དེ་རིང་ཚེས་པ་15་རེད་ཤ་མ་ཟ་ཨ། 25་རེད་ཤ་མ་ཟ་ཨ། དགེ་བ་བསགས་ཨ་ཟེར་དེ་འདྲ་གི་ད་རོགས་པ་ཡག་པོ་དེ་འདྲ་ཡོད་རེད། དེ་འདྲ་དང་ཁ་བྲལ་འགྲོ་གི་རེད་ཟེར་གི་རེད་གོ། རེད་བ། དཔེར་ན་འདི་ཐག་རིང་པོ་ཆགས་པ་ཡིན་སོང་ན་དེ་འདྲའི་དགེ་བའི་བཤེས་གཉེན་དང་ཁ་བྲལ་འགྲོ། བླ་མ་ཡག་པོ་དང་མགྱོགས་པོ་ཁ་བྲལ་འགྲོ་གི་རེད་དེ་འདྲ་ཟེར་གི། བྱས་ཙང་ང་རང་ཚོ་དེ་དེ་རིང་ཁ་སང་བླ་མ་རྩ་ཆེན་པོ་ཚོ་དཔེ་མགྱོགས་པོ་ཞིང་ཕེབས་ལ་སོགས་པ་དེ་འདྲ་རེད་འདུག་བ། འོ་ད་དེ་ཚོ་དཔེ་རེད་རེད་གསུངས་རེད། བྱས་ཙང་དེ་འདྲ་ཡིན་དུས་དཔེ་ཐག་རིང་པོ་དེ་འདྲ་ཡང་བཞག་གི་ཡོད་མ་རེད་ད་གསུངས་རེད། རེད་བ། བྱས་ཙང་ནས་འབྲུ་གཅིག་གིས་དེ་སྟོང་པ་ཡོད་པ་དེ་འདྲ་ཞིག་དགོས་རེད་དེ་འདྲ་གསུངས་རེད། ཡང་ག་རེ་ཡོད་རེད་ཟེར། ད་དེ་ཏིས་ཐད་ཀར་ཕུལ་དགོས་རེད་གསུངས་རེད། ཡ་ར་ཡོད་རེད་དེ་འདྲ་ཕུལ་ཡ་ཡོད་མ་རེད་གསུངས་རེད། ཡང་འདི་ཡོད་པ་བྱས་ཡང་འདི་འདྲའི་འདྲ་པོ་ཞིག་ཡོད་པ་བྱས། འོ་ཐད་ཀར་མེད་པ་ཟེར་བ་དེ་འདྲའི་ཕུལ་གྱི་ཡོད་མ་རེད་གསུངས་རེད། དེ་འདྲའི་དེ་ཡ་ར་ཡོད་རེད་དེ་འདྲའི་ཞིག་ཕུལ་སོང་བ་ཡིན་སོང་ན་ཡང་ག་རེ་ཡོད་རེད་ཟེར་ཏེ་སེམས་པ་དྲང་པོ་རྩ་ནས་ཡོང་མ་རེད་ལ་རེད་མི་དེ། རྫུན་མ་འདྲ་བོ་བཤད་སྡོད་མཁན་ག་དུས་ཡིན་ནའི། དཔེར་ན་ཆ་བཞག་ན་འདི་ནས་མར་བཀྲ་ཤིས་ཟེར་མཁན་མི་དེ་འདི་ནས་མར་འགྲོ་བ་ཡིན་ཙང་མི་གཞན་པ་བཀྲ་ཤིས་འདི་ནས་འགྲོ་སོང་ཟེར་ན། ཨ་འགྲོ་མ་སོང་ཁོ་ཕར་འགྲོ་སོང་ཟེར་རྫུན་མ་བཤད་དེ་འདྲས་ཆགས་འགྲོ་གི་རེད་ཟེར་རེད། སེམས་པ་བདེ་པོ་སེམས་པ་ཅིག་དྲང་པོ་མེད་པ་དེ་ཁྱད་མཚར་པོ་ཅིག་རེད་རེད་དེ་འདྲས་གསུངས་རེད། བྱས་ཙང་དེ་འདྲས་ཡིན་དུས་ཐད་ཀར་ཕུལ་དགོས་རེད་དེ་འདྲས་གསུང་གི་འདུག་བ། ད་དེ་འདྲས་ཡིན་ས་རེད། དེ་ནི་གཙང་མ་ཕུལ་དགོས་ད་གལ་ཆེན་པོ་རེད་འདུག་བ། འོ་དེ་ཁོ་འདི་འདྲའི་འདྲ་ཅིག་ཡིན་ས་རེད། ཁོ་དྲང་པོ་ཕུལ་དགོས་རེད་ཟེར་ཟེར་བ་ད་འདི་འདྲས་ཅིག་གསུང་གི་འདུག་འོ་ཡ། ད་ཡང་ད་ང་རང་ཚོ་ཅིག་ཡ་ཡོན་ཆབ་དེ་ཕུལ་བའི་སྐབས་སུ་ཡང་ག་རེ་གསུང་དགོས་རེད་ཟེར་ཡོང་དུས། ཕྱེད་ཀ་ཕུལ་བའི་བཟོ་འདྲ་པོ་ད་འདི་འདྲས་འདི་འདྲས་གནང་གི་ཡོད་མ་རེད་གསུངས་རེད། གང་དགོས་རེད་གསུང་དགོས་རེད། ད་ནི་ཏིང་འདི་ཚོ་གང་དགོས་རྩ་ནས་རྒྱུ་ནོར་ལོངས་སྤྱོད་ད་ག་རེ་ཟེར་ང་རང་ཚོ་ཆུ་གིས་རྩ་ནས་མ་འདང་པ་ཡིན་སོང་ན་དེ་གནས་སྐབས་དེ་གནས་ཡང་གནས་ཚུལ་ཁག་ཁག་རེད་འདུག་ཡང་དེའི་སྐབས་སུ་འགྲིག་ཡོད་ས་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ལ་དེ་ནི་ཆུ་ཉུང་ཉུང་ཞིག་མ་ཞིག་མི་འདུག་ད་འདི་ཞིག་ཕུལ་བའི་དབང་དུ་བསམ་བློ་བཏང་བ་སོང་ན་ད་ཕྱེད་ཀ་དེ་ཕུལ་ན་འགྲིག་ཡོད་རེད། ཁོ་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཁྱད་པར་འདྲ་བོ་ཞིག་རྒྱུག་བསྡད་ཡོད་རེད། ཁྱོད་རང་ལ་དངོས་པོ་ཅ་ལག་ཚང་མ་འདང་གི་འདུག་མཐུན་རྐྱེན་ཚང་མ་འཛོམས་ཀྱི་འདུག་མཐུན་རྐྱེན་འཛོམས་བཞིན་པ་ལ་བརྟེན་ཕྱེད་ཀ་དེ་འདྲས་ཕུལ་བཞག་པ་འདི་ཡག་པོ་ཡོད་མ་རེད་ཟེར་གོ་རེད། དཔེར་ན་ཆ་བཞག་ན་ཁྱེད་རང་གི་ཁང་པ་ལ་དེ་སྐུ་མགྲོན་ཞིག་ཕེབས། མི་རྩ་ཆེན་པོ་ཞིག་ཕེབས། འདི་ལ་དེ་ནི་ཇ་དཔེར་ན་གསོལ་ཇ་འདྲ་ཞིག་ཕུལ། གསོལ་ཇ་འདྲ་བོ་ཞིག་ཡར་བཀྱགས་པའི་སྐབས་སུ་ཕོར་པ་ཕྱེད་ཀ་རྐྱང་པ་ཕུལ་སོང་ན་དེ་ཡག་པོ་མི་འདུག་བ། དཔེར་ན་ཁྱེད་རང་པ་ལ་ཇ་ཕོར་པ་ཕྱེད་ཀ་རྐྱང་པ་བླུགས་བཞག་མ་སོང་ན་རྣམ་རྟོག་འདྲ་བོ་ཞིག་འདུག་མ་རེད། འོ་ད་འདི་བཟོ་འདྲ་བོ་བྱས་ནས་དེ་ནི་ཕྱེད་ཀ་རྐྱང་པ་འདི་འདྲ་ཡང་ཕུལ་ཡ་ཡོད་མ་རེད་གསུངས་རེད། ཡང་གང་ཆེ་དྲགས་ན་ཡག་པོ་ཡོད་མ་རེད་གསུངས་རེད། ཡང་ང་རང་ཚོ་ཆབ་ཅིག་ཕུལ་དང་མ་ཕུལ་ལ་རྦད་ཁོ་རང་ཡར་གང་ནས་ཁོ་རང་འདི་འདྲ་ཞིག་སླེབས་པ་ཡིན་སོང་ན་དཔེར་ན་ཡང་ཕྱེད་ཀ་འདི་འདྲ་བོ་ཡང་ཕུལ་ཡ་ཡོད་མ་རེད་གསུངས་རེད། རྦད་ཁོ་རང་གང་ནས་བསྡད་བར་དུ་འདི་འདྲ་ཡང་ཕུལ་ཡ་ཡོད་མ་རེད་ཟེར། འདི་ཁོ་ཆོས་བདེ་པོ་ཡོད་མ་རེད་བ། ག་རེ་བཞིན་ཆོས་ག་རེ་ཁོ་སྟབས་བདེ་པོ་ཡོད་མ་རེད་བ། འདི་འདྲ་འདི་རྦད་གང་སོང་ན། འདི་འདྲ་ཞིག་གནང་བྱས་ན་མ་གཏོགས་ཁོ་སྟབས་བདེ་པོ་ཞེ་དྲག་ཡོད་མ་རེད་བ། བྱས་ཙང་འདི་གང་འདི་འདྲ་ཡང་ཕུལ་དགོས་ཕུལ་ཡ་ཡོད་མ་རེད་གསུངས་རེད། ད་འདི་གལ་སྲིད་དེ་ནི་འདི་ཕྱེད་ཀ་རྐྱང་པ་ལྷག་པ་ཡིན་སོང་ན་འདི་ལ་སྐྱོན་ག་རེ་ཡོད་རེད་ཟེར་དུས། ཕྱེད་ཀ་རྐྱང་པ་འདི་འདྲ་ཞིག་ཕུལ་བ་ཡིན་སོང་ན་ང་རང་གི་སེམས་ལ་ཡོན་ཏན་གང་རུང་བྱེད་ཀྱི་ཡོད་མ་རེད་གསུངས་རེད། དཔེར་ན་ང་རང་ཚོ་སངས་རྒྱས་གོ་འཕང་ལ་སོགས་པ་དེ་འདྲའི་ཐོབ་ཡོང་དུས་ང་རང་ཚོ་ལ་བསོད་ནམས་ཀྱི་ཚོགས་མང་པོ་བསགས་དགོས་འདུག་ག་བསོད་ནམས་ཀྱི་ཚོགས་དེ་ཚོ་ཡག་པོ་བསགས་ཐུབ་མ་རེད་གསུང་གི་ཡོད་རེད། རེད་བ། དེ་ནི་ཡང་དཔེ་མི་སྲིད་གང་ཤོར་བ་ཡིན་སོང་ན་ད་ག་རེ་ཡོད་ཟེར་ན་སྡིག་པ་མང་པོ་བསགས་ཡ་གི་དེ་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་ཏག་ཏག་འདྲ་ཞིག་དེ་ང་རང་ཚོ་དཔེར་ན་འདིའི་སྒང་ལ་བསམ་བློ་བཏང་བ་ཡིན་སོང་ན་ནས་འབྲུ་གཅིག་ཙམ་ཡོད་པ་དེ་འདྲའི་ཞིག་སྒོ་ནས་ཕུལ་དགོས་རེད་དེ་འདྲ་ཟེར་གྱི་འདུག་རེད་བ། ད་ད་གིན་ང་རང་ཚོ་འདི་ཕུལ་སྟངས་དང་འདི་འདྲའི་སྒོ་ནས་འདི་འདྲ་ཡིན་པ་རེད། ད་ཡོན་ཆབ་འདི་ཚུར་ཞུ་དགོས་རེད་བ་མི། ཚུར་ཞུ་དགོས་རེད་བ། ཚུར་ཞུ་ཡོང་དུས་ད་གིན་ང་རང་ཚོ་ག་རེ་བྱས་པ་རེད་ཟེར་ན་དཔེར་ན་ང་ད་གིན་སྐུ་འདྲ་པོ་ཅིག་ལ་བསམ་བློ་བཏང་དགོངས་པ་བཞེས་པ་རེད་བ། ཁྱེད་རང་ཚོས་ད་སྐུ་འདི་མཆོད་ཕུལ་བའི་སྐབས་སུ་ལག་པ། ད་ཕྱག་གཡས་པའི་གི་ཕྱོགས་ནས་འདི་འདྲའི་ཞིག་མར་ཕུལ་བ་རེད་བ། དེ་ནས་ད་ཡོན་ཆབ་འདི་ཡར་ཞུ་བའི་སྐབས་སུ་གཡོན་པའི་གི་ཕྱོགས་ནས་ཡར་ཞུ་དགོས་རེད་ཟེར་གྱི་འདུག་འོག་ནས་ཞུ་དགོས་རེད་འདི་འདྲ་ཟེར་གྱི་འདུག་བ། འདི་ག་རེ་རེད་ད། དེ་རྒྱུ་མཚན་འདྲ་པོ་ཅིག་བསམ་བློ་ཞིག་བཏང་བ་ཡིན་སྤྱིར་བཏང་གི་བསམ་བློ་ཞིག་བཏང་བ་ཡིན་འདི་ལུགས་སྲོལ་དང་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད། ང་རང་ཚོ་བསམ་བློ་བཏང་སྟངས་འདི་ལ། དཔེར་ན་ཆ་བཞག་ན་ང་རང་ཚོ་ལྷ་ཁང་ནང་ལོགས་ལ་ཡ་ཞེས་ཚོགས་པ་ཚོགས་ཡ་ཆེད་དུ་ཡར་ཕེབས་པའི་དབང་དུ་ནང་ལོགས་ལ་དེ་ནི་ལྷ་ཁང་ནང་ལ་ཕེབས་པའི་དབང་དུ་བསམ་བློ་བཏང་བ་སོང་ན་ད་བླ་མ་རྒན་པ་བླ་མ་སྐུ་བགྲེས་པ་དེ་ཚོ་སྔོན་ལ་ཕེབས་དགོས་ཀྱི་འདུག་ག་དེ་ནི་ཚོགས་པ་དེ་མར་གྲོལ་བའི་སྐབས་སུ་ཡང་བླ་མ་རྒན་པ་དང་དེ་ནི་བླ་མ་སྐུ་བགྲེས་པ་དེ་ཚོ་སྔོན་ལ་ཕེབས་ཀྱི་ཡོད་མ་རེད་གསུངས་རེད། ཆུང་བ་དེ་ཚོ་མར་དོན་དུས་མར་ཆུང་བ་སྔོན་ལ་དོན་དགོས་ཀྱི་རེད་གསུངས་རེད། ཕེབས་དུས་ཆེ་བ་སྔོན་དུ་ཕེབས་དགོས་རེད་དེ་འདྲ་གསུང་གི་འདུག་རེད་བ། དེ་འདྲ་ཡིན་ས་རེད། བྱས་ཙང་དེ་འདྲ་འདྲ་པོ་ཅིག་ལ་བསམ་བློ་བཏང་ནས་དེ་ནས་མར་ཞུ་བའི་སྐབས་སུ་འོག་ནས་ཞུ་དགོས་རེད་ཟེར་གྱི་འདུག་ཕུལ་བའི་སྒང་ལ་འོག་ནས་ཕུལ་དགོས་རེད། ད་དེ་འདྲ་གསུང་གི་འདུག་བ། བྱས་ཙང་འོག་ནས་དེ་འདྲ་ཞུ་དགོས་དགོས་ས་རེད། ད་ང་ལ་ཞབས་ཕྱི་བྱེད་པ་ད་དེ་རིང་། མ་ལ་ཆུ་ཆུ་དེ། ཨོ་དེ་ཨོ་དེ། ཨོ་ཡ་ད་ཡོན་ཆབ་ཞུ་ཡ་རེད་འདུག་བ། ད་ཡོན་ཆབ་ཞུ་བའི་སྐབས་སུ་ད་འདི་ད་ང་རང་ཚོ་རྟག་པར་གནང་དེ་མ་རེད། ཡོན་ཆབ་ཞུ་དེ་རེད་བ། ཁོ་མ་ས་རིམ་པས་བཞིན་དུ་མར་ཞུས། ལག་པ་གཡོན་པ་ཆུན་ཞུ་ཡོད་གོ། ཨོ་ཡ་ད་དེ་རེད། འདི་ང་རང་ཚོ་ཡོན་ཆབ་ཕུལ་བའི་སྐབས་སུ་དེ་ནི་ང་རང་ཚོ་བོད་ལ་བསམ་བློ་ཞིག་བཏང་བ་ཡིན་ན་སྔོན་མ་སྔོན་མ་བསམ་བློ་བཏང་བ་ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ད་ཆུ་དེ་དེ་ནི་ཡན་ལག་བརྒྱད་དང་ལྡན་པའི་ཆུ་རེད་འདི་འདྲ་ཟེར་གྱི་འདུག་བ། ད་ཡན་ལག་བརྒྱད་དང་ལྡན་པའི་ཆུ་རེད་ཟེར་དུས་ཁོ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཆུ་དེ་ཚོ། ད་དེ་རིང་ཁ་སང་བསམ་བློ་བཏང་བ་སོང་ན་ཕིལ་ཊར་ཆུ་ཅིག་འདུག་ག་ཕིལ་ཊར་ཆུ་དེ་ཕུལ་ན་འགྲིག་གི་ཡོད་རེད་དེ། མདོར་ན་ག་རེ་ཡིན་དགོས་རེད་ཟེར་ན་ང་རང་འཐུང་འོས་པའི་ཆུ་ཅིག་ཡིན་དགོས་རེད་གོ། ང་རང་གིས་ད་འཐུང་ན་འགྲིག་པའི་ཆུ་ཅིག་ང་རང་ཚོ་ཆུ་ཁ་ཤས་ཤིག་ག་རེ་འདུག་ཟེར་དུས། སོ་སོ་གིས་འཐུང་ན་མཇིང་པ་ན་གི་འདུག་ག་དེ་འདྲའི་ཆུ་ཕུལ་ཡ་ཡོད་མ་རེད་ཟེར་གི་རེད། ཁ་ཤས་ཡང་ཆུ་དེ་འཐུང་སོང་ན་གྲོད་ཁོག་ན་འགྲོ་གི་འདུག་ག་དེ་འདྲའི་ཆུ་ཡང་ཕུལ་ཡ་ཡོད་མ་རེད་ཟེར་གི་རེད། ཆུ་དེ་ནི་དེ་ག་ནང་བཞིན་ཆུ་ཁ་ཤས་ལ་དེ་ད་ལྟ་ང་རང་ཚོ་དེ་བྱེ་མ་འདྲ་བོ་དེ་འདྲས་བསྡད་བསྡད་མཁན་འདམ་བག་དེ་འདྲས་བསྡད་མཁན་དེ་འདྲས་ཆུ་བཙོག་པ་དེ་འདྲས་སླེབས་འདུག་ག་དེ་འདྲས་ཡང་ཕུལ་ཡ་ཡོད་མ་རེད་ཟེར་གི་རེད། ད་དེ་འདྲས་འདྲ་བོ་ཞིག་ཕུལ་བ་ཡིན་སོང་ན་དེ་ནི་ཡན་ལག་བརྒྱད་དང་ལྡན་པའི་ཆུ་དེ་ཕལ་ཆེར་རེད་ཀྱི་ཡོད་ས་རེད། གཞན་མ་གཏོགས་ད་ང་རང་ཚོ་ཆུ་ཞིག་ཕུལ་ཡ་ཆེད་དུ་དེ་ནི་ཕར་མ་ནང་ལ་ལེན་ག་འགྲོ་དགོས་ན་ང་རང་ཚོ་དཀའ་ལས་ཁག་པོ་རེད་བ། ཡང་ནུབ་རི་འགྲོ་བ་ལེན་ག་འགྲོ་དགོས་ན་དཀའ་ལས་ཁག་པོ་རེད་བ། སྣར་དེ་ཚོ་ལེན་ག་འགྲོ་དགོས་ན་དཀའ་ལས་ཁག་པོ་རེད་བ། བྱས་ཙང་འདི་འདྲས་ཡིན་དུས་དེ་ཆུ་གཙང་མ་ཞིག་ཕུལ་ན་ཕལ་ཆེར་འགྲིག་ཡོད་ས་རེད། ད་འདི་ཡོན་ཆབ་ཕུལ་ཡའི་སྐོར་སྐད་ཆ་ད་འདི་འདྲའི་འདྲ་པོ་ཅིག་ཡིན། ད་འདི་ཡག་པོ་ཕྱི་དགོས་ཟེར་དོ་བ། ཕྱི་ནས་འདི་འདྲའི་ཅིག་ད་མ་དེ་ནི་རེ་རེ་ཕྱི་ནས་མར་ཁ་སྐམ་ནས་བཞག་དགོས་ས་རེད། ད་འདི་འདྲ་ཕྱི་གི་ཅིག་ད་རེ་གཙང་མ་ཅིག་འདི་འདྲ་ཡག་པོ་ཕྱི་ནས་འདི་འདྲའི་མར་བཞག་ད་ཅིག་སྐམ་ནས་བཞག་དགོས་ས་རེད། དེ་ནས་འདི་གནའ་སྔ་མོ་འདྲ་པོ་ཅིག་བསམ་བློ་བཏང་ང་རང་ཚོ་མང་ཆེ་གི་སེམས་ལ་སྐད་ཆ་ག་རེ་ཡོད་རེད་ཟེར་ཆུ་ཚོད་5་པ་འདི་པ་ལ་ཡོན་ཆབ་སྒྲུབ་དགོས་རེད་ཟེར་སྐད་ཆ་ཅིག་ང་རང་ཚོ་ལ་ཀླད་པ་ལ་འདི་འདྲ་ཡོད་རེད། འདི་ཡོད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ད་འདི་ལུགས་སྲོལ་འདི་བོད་ནས་དར་རེད་བ། བོད་ནས་དར་བའི་རྒྱུ་མཚན་དེ་ནི་ཆུ་ཚོད་5་པ་འདི་འདྲ་ལ་ཉི་མ་མར་ནུབ་འགྲོ་གི་ཡོད་ས་རེད། ཉི་མ་ནུབ་འགྲོ་བའི་རྒྱུ་མཚན་དེ་ནི་ག་རེ་རེད་འདུག་ཟེར་དུས་ཉི་མ་མ་ནུབ་པའི་སྔོན་ལ་ཡོན་ཆབ་དེ་ཡར་ཞུས། ཡོན་ཆབ་ཞུས་ནས་དེ་ནི་ཁོ་ཉི་མ་ལ་སྐམ་བཞག་གི་ཡོད་ས་རེད། སྔ་མོ་སྔ་མོ་འགྲོ་གི་ཡོད་ཟེར་ན། ར་བ་རས་ཀྱི་འགྲོ་མ་བྱེད། དེ་ནི་ང་རང་ཚོ་ཉི་མ་ལ་མར་སྐམ་ཆགས་ན་ཁོ་སྐམ་འགྲོ་གི་འདུག་བ། འོ་འདི་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཆུ་ཚོད་5་པ་འདི་འདྲ་ལ་དེ་ནི་བསྡུ་ཡས་ཀྱི་རྒྱུ་མཚན་དེ་ད་ཕལ་ཆེར་འདི་འདྲ་ཡིན་ས་རེད། བྱ་འདི་འདྲ་མ་བྱུང་བ་ཡིན་སོང་ན་ད་དེ་རིང་ཁ་སང་འདྲ་བོ་བསམ་བློ་བཏང་བ་ཡིན་སོང་ན་ཉི་མ་ལ་ད་རས་དགོས་ཀྱི་ཡོད་ས་མི་འདུག་ཕྱོགས་ཞེན་བསམ་ན་གནམ་གཤིས་ཡང་ཚ་རུ་ཚ་རུ་འགྲོ་གི་རེད། དེ་ནི་རས་ཀྱི་གཙང་མ་འདྲ་བོ་བྱེད་དགོང་དག་ཆུ་ཚོད་10་པ་འདི་བར་བསྡུས་ན་ཡང་འགྲིག་གི་ཡོད་ས་རེད། མ་འགྲིག་པ་ཞེ་དྲག་ཞེ་དྲག་ཡོད་ས་མ་རེད། གང་ལྟར་བྱེད་དུས་ད་མར་ཞུས། དེ་ནི་ཞོགས་པ་ཡར་ཕུལ། ཡང་ན་ནི་ད་དགོང་དག་ཕུལ་ཡ་དབང་བསམ་བློ་བཏང་བ་ཡིན་སོང་ན་དགོང་དག་མར་ཕུལ། དེ་ནས་ཡང་ཞོགས་པ་ཡར་བསྡུས། ད་གང་ལྟར་འདི་འདྲས་འདི་འདྲས་ཡིན་ས་རེད། ཡང་མིན་ན་དགོང་དག་མར་ཕུལ། སང་ཉིན་དགོང་དག་བར་དུ་བཞག་ཡང་ཚུར་ཞུས། ཡང་ཕུལ། དེ་འདྲས་ཡང་ད་ག་རང་ད་ཆུ་ཚོད་24་རང་འདི་འདྲས་ཕུལ་བསྡད་ན་མ་འགྲིག་པ་ཞེ་དྲག་ཞེ་དྲག་ཡོད་ས་མ་རེད། ད་དེ་ཡོན་ཆབ་ཕུལ་བའི་སྐད་ཆ་འདྲ་པོ་ཡིན་པ་རེད། རེད་བ། ད་ཡོན་ཆབ་ཕུལ་ན་དེ་ནི་ང་རང་ཚོ་ད་གིན་གོང་དུ་ཞུས་ཡིན་པ་བདུན་ཡོད་དགོས་པའི་རྒྱུ་མཚན་འདི་ལ་དེ་ནི་མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཞལ་ཟས། རོལ་མོ། ད་མཆོད་པ་རྣམ་པ་བདུན། མཆོད་པ་རྣམ་པ་བརྒྱད་དེ་འདྲས་ཞིག་སླེབས་ཡོད་རེད། ད་འདི་ཡི་སྐོར་ལ་ཡང་རོབ་རོབ་འདྲ་པོ་ཅིག་མར་ཞུ་ན་འདྲ་པོ་ཅིག་དྲན་པ་རེད། སྐུ་ངོ་ལགས། གྲོགས་པོ། འདི་གཏོང་རོགས་ཞུ། ཨོ་ཡ་ཡ་དེ་དེ་མ་བཤམས་བྱ་གི་དེ་དུ་བ་ཤི་ནས། ནས་བཤམས་ཤིག་དང་། ཨ་ད་གཏོར་མ་ཟ། ད་མཆོད་པ་སྣ་བདུན་འདི་རེད་གོ། རེད་བ། ཟེར་བ་ལ། འོ་ཡ། ད་འདི་འདྲས་ཞིག་འདུག་ད་འདི་ལ་མཆོད་པ་སྣ་བདུན། ད་མཆོད་པ་སྣ་བརྒྱད་འདི་འདྲས་ཡང་ཟེར་གྱི་ཡོད་རེད། འོ་རེད། ད་གཅིག་ཚང་མ་སོང་གོ། ཝེ་འདི་འདུག་ཁོང་ད། མེ་ཏོག་རེད་པ་ལ། དང་པོ་མེ་ཏོག་བྱས། བདུག་སྤོས་བྱས། མར་མེ་བྱས། འདི་ཞབས། ད་འདི་འདྲ་ཡིན་ས་རེད། ད་ངས། ད་ང་རང་དེ་རིང་འཛིན་གྲྭ་ཡག་པོ་ཚོགས་ཡ་ར། ད་ད་གིན་སྟོང་པ་ཆགས་ཀྱི་ཡོད་མ་རེད། འདི་འདྲ་གསུངས་རོགས་ར། བྱས་ཙང་འདི་ལ་ཏིས་ཕུད། འདི་རེ་བཞག་གནང་ན་ར་བ་ལ། འདི་ག་ནང་བཞིན་ད། ཕྱག་གཡས་པ་གིས་འདི་འདྲ་ཞིག་ཕུལ་ན་འདི་ཡང་གུས་ཞབས་ཆེན་པོ་བརྩི་གི་འདུག་བ། ད་སྔོན་མ་རྒྱ་གར་ལུགས་སྲོལ་ལ་ཡིན་པ་སོང་ན་འདི་ནི། ད་དེ་རིང་ཁ་སང་རྒྱ་གར་དང་དེ་ནི་བལ་པོ་ཡི་ལུགས་སྲོལ་ལ་དེ་ནི་ལག་པ་གཡོན་པ་གིས་འདི་འདྲ་ཕུལ་ཟེར་དེ་གཙང་མ་ཞེ་དྲག་བརྩི་གི་མི་འདུག་བ། ལགས་སོ། ད་འདི་འདྲ་བྱས། ལགས་སོ། ད་འདི་འདྲ་ཡིན་ས་འདུག་ད་འདི་གི་ད་གཙོ་བོ་ང་རང་ཚོ་ཡོན་ཆབ་ཕུལ་དགོས་དེ་ག་རེ་གི་མཚོན་བྱེད་རེད་ཟེར་ན། ད་འདི་གི་མཚོན་བྱེད་རེད། ངོ་མ་བྱས་ན། ཡོན་ཆབ་ཕུལ་འདུག་བ། ང་རང་ཚོ་ཡོན་ཆབ་ཕུལ་ཡས་དེ་མཚོན་བྱེད་དེ་ངོ་མ་བྱས་ན་དེ་མཚོན་ཡས་དེ་ད་ང་རང་ཚོ་ཡོན་ཆབ་རྣམ་པ་བདུན་ད་མཚོན་ཡས་ཀྱི་མཚོན་བྱ་དེ་རེད། ངོ་མ་བྱས་ན་ཕུལ་ཡས་དེ་ད་འདི་རྣམ་པ་མི་འདྲ་བ་བདུན་ཡང་མིན་ན་བརྒྱད། ད་འདི་ཡི་མཚོན་བྱེད་འདྲ་བོ་ཞིག་རེད་འགྲོ་གི་རེད། ད་འདི་ག་རེ་རེད་ཟེར་ཡོང་དུས། དཔེར་ན་ཆ་བཞག་ན་དང་པོ་ང་རང་ཚོ་གི་དང་པོ་དེ་ལ་ཆུ་གཉིས་རེད། རེད་བ། དང་པོ་དེ་ལ་མཆོད་ཡོན་ཟེར་ལབ་ཀྱི་རེད། ད་འདི་མཆོད་ཡོན་ཟེར་ན་ག་རེ་གསུང་གི་ཡོད་རེད་ཟེར་དུས། མཆོད་ཟེར་བ། འཐུང་ཡས་ཟེར། འཐུང་བ། མཆོད། ང་རང་ཚོ་ཐོ་དཔེར་ན་ང་རང་ཚོ་ཆབ་མཆོད་ཟེར་བ། མཆོད་ཡོན་ཟེར་བ་རེད། ད་འདི་ལ། དེ་ནི་ག་རེ་བྱས་ནས་དཔེར་ན་ཆ་བཞག་ན་ང་རང་ཚོ་གི་ད་སོ་སོ་ང་རང་ཚོ་གི་ཁང་པ་ལ་སྐུ་མགྲོན་འདྲ་བོ་ཞིག་མགྲོན་པོ་འདྲ་བོ་ཞིག་ཕེབས་པ་ཡིན་སོང་ན། ཐག་རིང་པོ་ནས་མགྲོན་པོ་འདྲ་བོ་ཞིག་ཕེབས་པ་ཡིན་སོང་ན། ཁོ་ཐག་རིང་པོ་ནས་ཕེབས་པ་ཡིན་དུས་ཁོང་ད་ཞལ་སྐོམ་གྱི་རེད་བ། ཁ་སྐོམ་གྱི་རེད་བ། ཞེ་ས་མ་ཤོད་ན་ཁ་སྐོམ་གྱི་རེད་བ། བྱས་ཙང་དང་པོ་དེ་ག་རེ་རེད་ཟེར་ན་ཁོང་ད་ཅིག་ཁ་འདྲ་བོ་ཞིག་སྐོམ་བསྡད་ཡོད་ཟེར་ན་ཁོང་ལ་ད་ཅིག་ཁ་སྐོམ་པ་དེ་ཕར་སེལ་ཡའི་ཆེད་དུ་ཡོན་ཆབ་ཕུལ་དགོས། ད་ང་རང་ཚོ་ཆུ་སྤྲད་ཀྱི་རེད་བ་ཟེར་རེད། འདི་གི་ལུགས་སྲོལ་གྱི་ཅི་ནི་དང་པོ་དེ་ག་རེ་ཟེར་ན་མཆོད་ཡོན་ཟེར་རེད། དེ་ནི་འདི་རྗེས་ལ་དེ་ནི་ཁོ་ཐག་རིང་པོ་ནས་གོམ་པ་འདྲ་བོ་ཞིག་བརྒྱབ་ནས་ཕེབས། མོ་ཊ་ནང་འདི་འདྲ་ཞིག་ཕེབས་པ་ཡིན་སོང་ན་ཡང་དེ་རིང་ང་རང་ཚོ་རྔུལ་ཆུ་མང་པོ་ཐོན་གྱི་འདུག་བ། གཟུགས་པོ་ལ་དྲི་མ་འདྲ་བོ་ཞིག་སླེབས་ཀྱི་འདུག་བ། བྱས་ཙང་དེ་དྲི་མ་དེ་བཀྲུ་ཡས་ཀྱི་ཆེད་དུ་དེ་ལ་ཞབས་བསིལ་ཟེར་ལབ་རེད། རེད་བ། ཞབས་བསིལ་ཟེར་གྱི་འདུག་བ། ཞབས་ཟེར་ན་ང་རང་ཚོ་རྐང་པ་ལ་གོ་དགོས་རེད། གཙོ་བོ་ད་རྐང་པ་ལ་གོ་དགོས་རེད། བསིལ་ཟེར་ན་གཙང་མ་བྱས་ཟེར་བ་རེད། འཁྲུ་ཡས་ཟེར་དོན་དག་འདྲ་བོ་ཅིག་རེད། རེད་བ། བྱས་ཙང་གཉིས་པ་དེ་ང་རང་ཚོ་རྐང་པ་ལག་པ་དང་གཟུགས་པོ་འཁྲུ་ཡས་ཀྱི་ཆེད་དུ་ད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་འདི་འདྲ་བཞིན་ད་ཞབས་ལ་སོགས་པ་བསིལ་ཡས་ཆེད་དུ་ཆབ་གཉིས་པ་དེ་འདི་བྱས། འོ་ན་ད་འདི་ཕུལ་བའི་སྐབས་སུ་ང་རང་ཚོ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་སོང་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དྲི་མ་ཡོད་རེད་པས། འདི་འདྲའི་བསམ་བཏང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དྲི་མ་འདི་འདྲ་གང་གང་ཡོད་མ་རེད། རེད་དེ་ནས་འདི་འདྲའི་ཕུལ་གྱི་ཡོད་རེད། ག་རེ་བྱས་ནས་ཕུལ་གྱི་ཡོད་རེད་ཟེར་དུས་ང་རང་ཚོ་གི་སེམས་ལ་ད་གིན་ང་རང་ཚོ་ཉོན་མོངས་པ་ཟེར་གྱི་དྲི་མ་ཅིག་ཡོད་རེད་ལབ་རེད་བ། བསམ་བློ་བཏང་སྟངས་འདྲ་མི་འདྲ་མང་པོ་ཞིག་འདུག་ག་འདི་མར་མེད་པ་བཟོ་ཡ་གི་ཆེད་དུ་རྟེན་འབྲེལ་གྱི་ཆེད་དུ་ཡ་འདི་འདྲ་ཞིག་ཕུལ་གྱི་ཡོད་རེད་ཟེར་གྱི་ཡོད་རེད་བ། འོ་ད་འདི་འདྲ་རེད། དེ་ནས་འདིའི་རྗེས་ལ་དེ་ག་རེ་ཟེར་ན་མེ་ཏོག་གི་མཆོད་པ་རེད། རེད་བ། མེ་ཏོག་གི་མཆོད་པ། ང་རང་ཚོ་ད་ལྟ་དཔེ་ཆ་འདི་ཚོའི་ནང་ལོགས་ལ་ག་རེ་སླེབས་ཀྱི་འདུག་ཟེར་ཡོང་དུས། མེ་ཏོག་གི་མཆོད་པ་དེ་ག་རེ་རེད་ཟེར་དུས། མིག་གི་ཆེད་དུ་རེད་གསུངས་རེད། ང་རང་ཚོ་མིག་གི་མཆོད་པ་རེད་ཟེར་གྱི་རེད། ད་ལྟ་ང་རང་ཚོ་མ་འོག་ལ་ཐུགས་རྗེ་གསང་བ་འདུས་པ་འདོན་གྱི་འདུག་བ། མ་ཎི་འགྲེམས་འདོན་གྱི་འདུག་བ། མ་ད་ང་རང་ཚོ་ད་དགེ་འདུན་པ་བཙུན་མ་དང་ད་བཙུན་པ་དང་བཙུན་མ་རྣམས་མ་འདི་འདྲའི་འདོན་གནང་གི་འདུག་བ། ད་འདིའི་སྐབས་སུ་ད་ག་རེ་གསུངས་པ་རེད་ཟེར་ཡོང་དུས། འདི་སྤྱན་གྱི་མཆོད་པ་ཡིན་གསུངས་པ་རེད། དཔེར་ན་ང་རང་ཚོ་ད་ལྟ་འདི་འདྲའི་བལྟས་པ་ཟེར་ན། དང་པོ་ཡར་སྒང་ལ་མིག་འདུག་བ། མིག་གི་རྗེས་ལ་མར་བསམ་བློ་བཏང་ན་ཨམ་ཅོག་འདུག་བ། ཨམ་ཅོག་ནས་མར་བསམ་བློ་བཏང་ན་སྣ་འདུག་བ། སྣ་ནས་མར་འོག་འགྲོ་ན་ནང་ལོགས་ལ་ལྕེ་འདུག་བ། དེ་ནི་ང་རང་ཚོ་གཟུགས་པོ་དེ་སླེབས་ཀྱི་རེད་བ། དེ་ནི་ང་རང་ཚོ་སེམས་སླེབས་ཀྱི་འདུག་བ། དེ་ལ་ང་རང་ཚོ་དབང་པོ་ལྔ། དབང་པོ་ལྔ་ལ་བརྟེན་པའི་གི་ཤེས་པ་དེ་འདྲའི་འདྲ་ཞིག་ཡོད་རེད། དཔེར་ན་ང་རང་ཚོ་མིག་གི་ཤེས་པ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། མིག་གིས་མི་མཐོང་འདུག་གི་འདུག་ག་ར། ཁ་ལག་ཡག་པོ་ཡོད་པ་དང་མེད་པ་དང་། ད་འདི་བྱས་ལ་མར་ཕེབས་པའི་སྐབས་སུ་ངའི་ཧང་གོ་ག་བ་འདུག་འདི་འདྲ་ཡོངས་སུ་རྫོགས་པ་མཐོང་ཐུབ་ཀྱི་འདུག་ག་ཨོ་ངའི་ཕྲེང་བ་ག་བ་འདུག་འདི་ང་རང་ཚོ་ཏིས་མ་ཎི་འགྲོ་ཡོང་དུས་ཨོ་100་རེད་སོང་ཟེར་ནས་ཡང་དེ་འདྲའི་མིག་གིས་མཐོང་གི་རེད་བ། ད་འདི་ཚོ་རེད་བ། བྱས་ཙང་འདི་ག་རེ་རེད་ཟེར་དུས་མེ་ཏོག་འདི་མིག་གི་མཆོད་པ་རེད་ལབ་རེད། རེད་བ། དེ་ག་ནང་བཞིན་གྱི་འདི་ག་རེ་རེད་ཟེར་དུས། ད་མིག་གི་མཚོན་བྱེད། ད་ང་རང་ཚོ་ད་འདིའི་མཆོད་པ་འདི་ཡག་པོ་ཕུལ་བ་སོང་ང་རང་ཚོ་མིག་བཟང་པོ་ཡོང་བ་བཟོ་འདྲ་པོ་དང་། དེ་ང་རང་ཚོ་ག་དུས་ནས་ཡག་པོ་འདི་འདྲ་མཐོང་གི་རེད་གསུངས་རེད། བཀྲ་ཤིས་པ་རྐྱང་རྐྱང་མཐོང་གི་རེད་འདི་འདྲ་གསུང་གི་རེད། བྱས་ཙང་འདིའི་རྗེས་ལ་འདི་ག་རེ་རེད་ཟེར་ན། ད་བདུག་སྤོས་ཟེར། སྤོས་རེད། སྤོས་འདི་ག་རེ་རེད་ཟེར་དུས། སྤོས་འདི་ང་རང་ཚོ་སྣ་ཁུག་གི་དྲི་མ་སྣོམ་གི་རེད་བ། བྱས་ཙང་ག་རེ་རེད་ཟེར་ན་སྣ་ཡི་མཆོད་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དེ་ནི་ཤངས་ཟེར་བ་ར། ཞེ་ས་ཕུལ་བ་ཡིན་སོང་ན་དེ་ཤངས་ཀྱི་མཆོད་པ་རེད་ཟེར་བ་རེད། རེད་བ། དེ་ནི་འདིའི་རྗེས་ལ་དེ་ག་རེ་ཟེར་ན་མར་མེ་དེ་རེད་འདུག་ག་མར་མེ་དེ་ག་རེ་རེད་ཟེར་དུས། ཐུགས་ཀྱི་མཆོད་པ་ཡིན་ཟེར་བ་རེད། སེམས་ཀྱི་མཆོད་པ། རེད་བ། བྱས་ཙང་འདི་མར་མེ་དེ་ཡར་ཕུལ་བའི་སྐབས་སུ་སེམས་ཀྱི་མཆོད་པ་ཡིན་བསམ་བློ་སོང་བསམ་བསམ་ཞིག་ར། ད་ག་རེ་རེད་ཟེར་ཡོང་དུས། ང་རང་གི་གཙོ་བོ་དྲི་མ་ཡོངས་སུ་རྫོགས་པ་ཡོད་ན་མེད་ན། ད་ང་རང་ཚོ་གི་དྲི་མ་ཟེར་ན་བསམ་བློ་བཏང་སྟངས་སྡུག་ག་དེ་ཚོ་སེམས་ལ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་གི་བསམ་བློ་བཏང་སྟངས་སྡུག་ག་དེ་ཚོ། ང་རང་གི་སེམས་ཀྱི་མ་རིག་པ་དེ་ཚོ་མང་པོ་ཞིག་ཡོད་རེད། མ་རིག་པ་མཐོང་མ་ཐུབ་པ་ཅིག་རེད་བ། དེ་དཔེར་ན་ང་རང་ཚོ་ནག་ཁུང་ཆགས་པ་ཡིན་སོང་མཐོང་ཐུབ་ཀྱི་མི་འདུག་ག་བྱས་ཙང་མཐོང་མ་ཐུབ་པའི་དེ་འདྲའི་གི་མ་རིག་པ་དེ་ཕར་སེལ་ཡས་ཀྱི་ཆེད་དུ་མཆོད་མེ་ཕུལ་གྱི་ཡོད། དེ་འདྲའི་བསམ་བློ་བཏང་། འོ་ད་དེ་འདྲའི་མགོ་ཕུལ་དགོས་རེད་གསུངས་རེད། དེ་ནི་འདིའི་རྗེས་ལ་ག་རེ་རེད་ཟེར་དུས། ད་དེ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། འདིའི་རྗེས་ལ་ཡང་ཆབ་ཅིག་སླེབས་ཡོད་རེད། འདིའི་ཆབ་དེ་ག་རེ་རེད་ཟེར་དུས། ད་སྔོན་མ་རྒྱ་གར་ལུགས་སྲོལ་འདྲ་པོ་ཞིག་བསམ་བློ་བཏང་བ་ཡིན་སོང་ན། ཁོ་རང་ཚོ་ད་ཅིག་གནམ་གཤིས་ཚ་པོ་འདྲ་པོ་ཞིག་ཡོད། དེ་འདྲ་ཡིན་དུས་གཟུགས་པོ་ལ་དེ་ཙན་དན་གྱི་ཆུ་དང་དེ་འདྲ་ཞིག་ད་བྱུག་གི་ཡོད་ས་རེད། འོ་ད་དེ་འདྲ་རེད། མདོར་ན་གཟུགས་པོ་ལ་དེ་དྲི་མ་ཡག་པོ་དེ་འདྲ་ཁ་ཡའི་ཆེད་དུ་དེ་འདྲ་རེད་ཟེར་བ། དྲི་མ་ཡག་པོ་ལས། ད་དེ་རིང་ཁ་སང་ང་རང་ཚོ་བསམ་བློ་བཏང་བ་ཡིན་སོང་ན། ད་ཕོ་གསར་མོ་གསར་དེ་ཚོ་དེ་གཟུགས་པོ་ལ་དེ་དྲི་མ་ཞིག་བྱུག་གི་འདུག་ག་པར་ཕིའུམ་ཟེར་སིག་སིག་སིག་ཟེར། དེ་ནས་དྲི་མ་དཔེ་ཚོར་པོ་ཁ་ཤས་དེ་འདྲས་འདུག་ག་དེ་འདྲས་བྱུག་གི་འདུག་ག་ད་ཁ་ཤས་དེ་རིང་ཁ་སང་རྫས་སྦྱོར་འདྲ་མ་འདྲ་སྤྲད་ལས། ད་སྔོན་མ་སྔོན་མ་དེ་ཚོ་ཁོ་རང་བཞིན་དེ་འདྲས་རེད་འདུག་ག་བྱས་ཙང་འདི་ག་རེ་ཟེར་ན། ད་སྐུ་ལུས་ལ་དེ་ནས་ད་ཅིག་ད་དྲི་མ་ལ་སོགས་ཡག་པོ་ཡོང་ཡའི་ཆེད་དུ་རེད་གསུངས་རེད། ད་འདི་རྗེས་ལ་ཞལ་ཟས་གསུངས་པ་རེད། ད་དེ་ལ་མིང་ཞལ་ཟས་ཟེར་ནས་མིང་བཏགས་ཡོད་རེད། ཞལ་ཟས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཞེ་ས་འདྲ་བོ་ཅིག་ད་ཞེ་ས་ལ་ཞལ་ཟས་ཟེར་གྱི་ཡོད་རེད། ཞེ་ས་མ་བརྒྱབ་ཟེར་ན་ཁ་ལག་ཟེར་གྱི་ཡོད་རེད། ད་ཁ་ལག་ཡིན་པ་ཡིན་སོང་གཏོར་མ་ག་རེ་བྱས་ནས་ཕུལ་རེད་ཟེར་སྐད་ཆ་དྲིས་པ་ཡིན་སོང་ན། ད་སྔོན་མ་ང་རང་ཚོ་བོད་པ་འདི་ཚོ། ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་མི་འདི་ཚོ་རྩམ་པ་ཟ་ཡ་དགའ་པོ་རེད་པ། ད་རྩམ་པ་མང་པོ་ཟ་གི་རེད་པ། ད་རྩམ་པ་ཡག་པོ་རག་གི་འདུག་ག་བྱས་ཙང་དེ་ནི་རྩམ་པ་མདོར་ན་གཏོར་མ་འདི་འདྲས་ཞིག་ཕུལ་གྱི་ཡོད། ད་ནི་སྤགས་ཕུལ་བའི་སྐད་ཆ་འདྲ་བོ་ཞིག་རེད། ང་རང་ཚོ་སྤགས་ཟ་གི་འདུག་ག་སྤགས་ཕུལ་བའི་སྐད་ཆ་འདྲ་བོ་ཞིག་རེད། ཡང་མིན་ན་ཁྱེད་རང་ཚོ་འདི་འདྲས་མཐུན་རྐྱེན་མ་འཛོམས་པ་ཡིན་སོང་ན། ཀུ་ཤུ་ཕུལ་ན་ཡང་འགྲིག་གི་རེད། དེ་ཤིང་ཏོག་ལ་སོགས་པ་ག་རེ་དང་ག་རེ་ཕུལ་ན་ཡང་འགྲིག་གི་རེད། འབྲས་འདྲ་བོ་ཞིག་ཕུལ་ན་ཡང་འགྲིག་གི་རེད། རེད་བ། མ་འགྲིག་པ་ཞེ་དྲག་ཞེ་དྲག་ཚོད་མ་ཕུལ་ན་ཡང་འགྲིག་གི་རེད། མདོར་ན་ཞལ་ཟས་ཟེར་གྱི་ཡོད་རེད། འདི་ད་ཞལ་ཟས་དེ་ག་རེ་ཆེད་དུ་རེད་ཟེར་ན། ཁ་ཡི་མཆོད་པ། ལྕེ་ཡི་མཆོད་པ་ཟེར་གྱི་རེད་བ། ང་རང་ཚོ་ལྗགས་ཀྱི་མཆོད་པ་དེ་འདྲ་ཟེར་གྱི་ཡོད་རེད། ད་འདིའི་རྗེས་ལ་འདི་ང་རང་ཚོ་རོལ་མོ་ཟེར། ད་འདི་ཐ་མ་དེ་ལ་རོལ་མོ་ཟེར་གྱི་ཡོད་རེད། ང་རང་ཚོ་མ་བ་ལ་ཚོགས་པ་ཚོགས་པའི་སྐབས་སུ་རོལ་མོ་རྡུང་གི་འདུག་ག་ལྡེམ་ལྡེམ་ལྡེམ་དེ་འདྲའི་རོལ་མོ། ད་སྤྲོ་སིལ་དེ་འདྲ་གནང་གི་འདུག་ག་འདི་ག་རེ་ན་ཨམ་ཅོག་གི་མཆོད་པ་རེད་ཟེར་བ། ད་ང་རང་ཚོ་ཁ་ཤས་ལ་ཡང་མཚམས་མཚམས་ཚོགས་པ་ཁ་ཤས་དང་དེ་ནི་ཁང་པ་ཁ་ཤས་ལ་དུང་བྱས་པ་རེད། དུང་དཀར། བྱས་ཙང་འདི་ག་རེ་རེད་ཟེར་ཡོང་དུས། དེ་ནི་ཨམ་ཅོག་གི་མཆོད་པ་རེད་ཟེར་བ། ད་འདི་ཚོ་ག་རེ་དང་ཤུགས་ཆེན་པོ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཟེར་དུས། ང་རང་ཚོ་གི་འདི་ཕུལ་དགོས་ཡའི་ཕྱོགས་ཆེན་བསམ་བློ་བཏང་ན། རྒྱུ་མཚན་འདྲ་པོ་ཅིག་ལ་བསམ་བློ་བཏང་བ་ཟེར་ན། ང་རང་ཚོ་ལ་མིང་ག་རེ་བཏགས་རེད་ཟེར་ན། མདོ་ཁམས་པ་ཟེར་ལབ་ཀྱི་ཡོད་རེད། ང་རང་ཚོ་ལ་མདོ་ཁམས་པ། ང་རང་ཚོ་མདོ་ཁམས་པའི་སེམས་ཅན་རེད། ག་རེ་བྱས་ནས་མདོ་ཁམས་པ་ལབ་ཀྱི་ཡོད་རེད་ཟེར་དུས། ང་རང་ཚོ་འདོད་ལྔ་ལ་དཔེ་ཆགས་པ་ཆེན་པོ་ཡོད་རེད་ཟེར་གྱི་ཡོད་རེད། ང་རང་ཚོ་ལ། འདོད་ལྔ་ག་རེ་ལ་ཆགས་པ་ཆེན་པོ་ཡོད་རེད་ཟེར་ཡོང་དུས། ཁ་ཤས་ང་རང་ཚོ་ནི་ལྕེ་གི་དེ་བྲོ་བ་ཞིམ་པོ་ཞིག་འདུག་ག་བྲོ་བ་ལ་དཔེ་དགའ་པོ་ཡོད་རེད་ཟེར་གྱི་ཡོད་རེད། ཁ་ཤས་ནི་མང་ཆེ་ཡང་ཁ་ཤས་ག་རེ་ཟེར་ན། ཨམ་ཅོག་ལ་སྐད་ཆ་སྙན་པོ་ཉན་ལ་དཔེ་དགའ་པོ་ཡོད་རེད་ཟེར་བ་རེད། སྐད་ཆ་སྡུག་པོ་ཞིག་ལབ་པ་ཡིན་ཟེར་ན་ལམ་སང་ཁོ་རང་འཁྲུག་པ་རྒྱབ་ཆོག་ཆོག་དེ་འདྲས་ཞིག་འདུག་ག་འོ་དེ་ནི་སྐད་ཆ་སྙན་པོ་ཉན་ལ་དཔེ་ཆགས་པ་སྐྱེ་བསྡད་ཀྱི་རེད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་གྱི་དྲི་མ་ཞིམ་པོ། ཡང་དྲི་མ་ཞིམ་པོ་ཁོ་དཔེ་དགའ་པོ་ཡོད་རེད་ཟེར་གྱི་ཡོད་རེད། དེ་ནི་དཔེར་ན་འགྲམ་ལ་ཡོད་མཁན་མི་གཅིག་གིས་ཏུ་རེ་ཅིག་དེ་ཏོང་ཨེ་ཟེར་བཏང་པ་ཡིན་ཚིག་པ་ཟ་གི་འདུག་ག་དེ་ཁོ་ག་རེ་རེད་ཟེར་དུས། དེ་སྣ་ཁུག་ལ་ཞེ་དྲག་དེ་མ་དགའ་བའི་སྐད་ཆ་རེད་འདུག་ག་འོ་ཡ་ད་དེ་འདྲ་ཡིན་པ་རེད། བྱས་ཙང་དེ་ནི་ང་ཚོ་རོ་ཡིན་སོང་ན་དེ་འདྲ་རེད། གཟུགས་པོ་ལ་ཡིན་སོང་ན་རེག་བྱ་ཡིན་སོང་ན་དཔེ་འཇམ་པོ་འདྲ་པོ་ཞིག་དགོས་ཀྱི་འདུག་རྩུབ་པོ་ང་རང་ཚོ་ཞེ་དྲག་ཞེ་དྲག་དགའ་པོ་མི་འདུག་འོ་ད་འདི་འདྲས་ཀྱི་ང་རང་ཚོ་གི་དེ་ནི་འདོད་ཡོན་ལྔ་ལ་དཔེ་མི་སྲིད་ཆགས་པ། གཟུགས། སྒྲ། དྲི། རོ། རེག་བྱ་འདི་འདྲས་ལ་ཆགས་པ་ཆེན་པོ་ཡོད་དེ་རེད། འདི་འདྲས་ཀྱི་ཆགས་པ་འདི་ཚོ་མར་སྤང་ཡག་གི་ཆེད་དུ་འདི་མཆོད་པ་འདི་ཚོ་ཡར་སངས་རྒྱས་ལ་དེ་ནི་དཔེར་ན་ཆ་བཞག་ན་ཟས་ཞིམ་པོ་ཡར་ཕུལ། རེད་བ། ཆུ་ཡག་པོ་འདི་ཚོ་ཡར་ཕུལ། ད་ང་རང་ཚོ་དེ་ག་ནང་བཞིན་འདི་ནི་ཡ་དེ་ག་ནང་བཞིན་སྒྲ་སྙན་པོ་འདི་ཚོ་ཡར་ཕུལ། དེ་ག་ནང་བཞིན་མར་མེ་འདི་ཚོ་ཡར་ཕུལ། འདི་བསོད་ནམས་ཚོགས་ལ་སོགས་པ་འདི་འདྲས་ཞིག་དེ་རེད་གསུངས་པ་རེད། དེ་ཕུལ་ཚར་བའི་གཞུག་ལ་ད་གིན་གཅིག་དྲན་པ་བརྗེད་དོ། དེ་ནི་ཐ་མ་དེ་དེ་ནི་ཆབ་སྐྱོང་དགོས་རེད་ཟེར་གྱི་འདུག་ག་དེ་ནི་ཡོན་ཆབ་ལ་སོགས་པ་དེ་འདྲ་ཕུལ་བའི་སྐབས་སུ་དེ་ནི་ཞལ་ནས་དེ་ནི་སྔགས་དེ་ཚོ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་དེ་འདྲ་དེ་འདྲ་གསུང་གི་གསུང་གི་ད་དེ་ཡོན་ཆབ་དེ་ཚོ་དེ་འདྲ་ཕུལ་གནང་གི་ཡོད་ས་རེད། དཔེར་ན་ང་རང་ཚོ་གྲྭ་པ་དང་ཨ་ནེ་དེ་ཚོ་བསམ་བཏང་བ་ཡིན་ན་ཁ་ལ་དེ་འདྲ་ཞིག་བྱེད་ཀྱི་འདུག་ག་དེ་འདྲ་ང་རང་ཚོ་ཟན་འདུག་ག་ཟན་དེ་འདྲ། དེ་འདྲ་ཕུལ་གནང་གི་འདུག་ག་དེ་ནི་ཁྱེད་རྣམ་པ་ཚོ་ཡང་དེ་འདྲ་བྱུང་བ་ཡིན་སོང་ན་ད་ཁ་རས་ལ་སོགས་པ་དེ་འདྲ་ད་བསྣམས་ནས་དེ་ནི་ད་མཆོད་པ་དེ་ཕུལ་ཐུབ་ན་ཡག་པོ་ཡོད་རེད་དེ་འདྲ་གསུངས་པ་རེད། གཙང་མ་དཔེ་ཡག་པོ་ཡོད་རེད་དེ་འདྲ་ཡོད་རེད་དེ་འདྲ་གསུངས་པ་རེད། དེ་ནི་ད་ཅིག་ཡང་སྔགས་ནས་དེ་ང་རང་ཚོ་ནམ་རྒྱུན་དཔེ་ཆ་དེ་ཚོ་ནང་ལ་ག་རེ་ཟེར་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་གསུངས་པ་རེད། ལུས་ཀྱིས་ང་རང་ཚོ་དགེ་བ་ག་རེ་བྱས་པ་ཡིན་སོང་ན་ཁ་ནས་ཡང་དེ་ནི་སྔགས་འདྲ་བོ་སྐྱོར་གི་སྐྱོར་གི་དེ་འདྲ་ཞིག་གནང་བ་ཡིན་སོང་ན་དཔེ་ཡག་པོ་ཡོད་རེད་གསུངས་པ་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་ནི་ཁ་ནས་ཨོཾ་ཨཱཿཧཱུྃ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 ་དེ་འདྲ་གསུང་གི་གསུང་གི་མཆོད་པ་ཕུལ་དགོས་རེད་གསུངས་པ་རེད། དེ་ག་རེ་ཡོད་རེད་ཟེར་ན་ཨོཾ་ཨཱཿཧཱུྃ་གསུང་གི་གསུང་གི་དེ་མཆོད་པ་ཅིག་ཕུལ་བ་ཡིན་སོང་ན་ཨོཾ་ཨཱཿཧཱུྃ་ཟེར་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའི་སྔགས་ཅིག་རེད་ཟེར་བ་རེད། བྱས་ཙང་འདི་སྔགས་འདི་གསུང་གི་གསུང་གི་མཆོད་པ་ཞིག་ཕུལ་བ་ཡིན་སོང་ན་འདི་ལ་དེ་ནི་དཔེར་ན་ང་རང་ཚོ་བདུད་འདི་ཚོ་དང་ཀླུ་འདི་ཚོ་དེ་འདི་དེ་གི་གནོད་པ་འདྲ་བོ་ཞིག་རྒྱབ་ག་སླེབས་པ་ཡིན་ཙང་འདི་གནོད་པ་དེ་ཟུག་མ་རེད་གསུངས་པ་ཕྱོགས་གཅིག་ནས་བསམ་བཏང་ན། དེ་ནི་ཨོཾ་ཨཱཿཧཱུྃ་ལ་བསམ་བློ་བཏང་བ་ཡིན་སོང་ན་ཧཱུྃ་ཟེར་དེ་གི་ནུས་པ་ག་རེ་ཡོད་རེད་ཟེར་དུས་ང་རང་ཚོ་གི་མཚམས་མཚམས་མཆོད་པ་ཕུལ་བའི་སྐབས་སུ་ཏིས་ད་མི་གཙང་བ་བཟོ་འདྲ་བོ་འདི་འདྲ་ཞིག་ཤོར་བ་ཡིན་སོང་ན་དེ་གི་དེ་ནི་ཧཱུྃ་ཟེར་གི་ནུས་པ་དེ་གི་གཙང་མ་བཟོ་བཞག་གི་རེད་གསུངས་རེད། ཨཱཿཟེར་ཚིག་དེ་གི་ག་རེ་གནང་གི་རེད་ཟེར་ཏེ་ཨཱཿཟེར་གི་ཚིག་དེ་གི་ནུས་པ་དེ་གི་སྔགས་དེ་གི་ནུས་པ་དེ་གི་དེ་ནི་གཙང་མ་བཟོས་པ་མ་ཟད་བདུད་རྩི་གི་རང་བཞིན་དུ་འགྱུར་འགྲོ་གི་རེད་ཟེར་བ་རེད། ད་བདུད་རྩི་ཟེར་དེ་ང་རང་ཚོ་གཟུགས་པོ་ལ་དཔེ་ཕན་པ་དཔེ་མི་སྲིད་ཀྱི་གཙང་མ་དེ་འདྲའི་གི་རང་བཞིན་ཅན་ཞིག་ཡིན་པ་རེད། དེ་འདྲའི་གི་ངོ་བོ་ལ་ཕར་འགྱུར་འགྲོ་གི་རེད་ཟེར་བ་རེད། དེ་ག་ནང་བཞིན་གྱི་དེ་ནི་ཨོཾ་ཟེར་གྱི་འདུག་ག་ཨོཾ་ཨཱཿཧཱུྃ་ཟེར་ཨོཾ་ཟེར་ཚིག་ཅིག་འདུག་ག་འདི་ཨོཾ་འདི་ག་རེ་བྱས་ཙང་དཔེ་མི་སྲིད་མང་པོ་སྤེལ་འགྲོ་གི་རེད་གསུངས། ཁོ་གིས་དཔེ་མི་སྲིད་མང་པོ་ལ་འགྱུར་འགྲོ་གི་རེད་དེ་འདྲ་གསུངས་རེད། བྱས་ཙང་ད་ལྟ་ང་རང་ཚོ་གི་འདི་མཆོད་པ་འདི་ལ་མིང་ག་རེ་བཏགས་ཟེར་ན་ཕྱི་ཡི་མཆོད་པ་ཟེར་བ་རེད། རེད་བ། ང་རང་ཚོ་ཕྱི་ག་རེ་བྱས་ནས་ཕྱི་ཡི་མཆོད་པ་ཟེར་གི་རེད་ཟེར་ན་ང་རང་ཚོ་མིག་གིས་མཐོང་ཐུབ་ཀྱི་ཡོད་རེད། ད་འདི་ཚོ་ཕྱི་ཡི་མཆོད་པ་ཟེར་གི་ཡོད་རེད། དེ་འདྲའི་མཆོད་པ་འདི་ཕུལ་བའི་སྐབས་སུ་བསམ་བློ་ག་རེ་འཁྱེར་དགོས་རེད་བསམ་བློ་ཞིག་བཏང་བ་ཡིན་སོང་ན་འདི་བསམ་བློ་དང་དཔེར་ན་ཆ་བཞག་ན་ང་རང་ཚོ་ཡོན་ཆབ་འདི་འདྲ་ཞིག་ཕུལ་བའི་སྐབས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔེ་མི་སྲིད་ཀྱི་མང་པོ་ཅིག་འདི་ལ་བཞུགས་ཡོད་བསམ། ཁྱེད་རང་གི་ནང་ལ་ར་མཆོད་པ་ཕུལ་ས་འདི་ལ་མང་པོ་བཞུགས་ཡོད་བསམ། དེ་འདྲའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རེ་རེ་གི་མདུན་དུ་ཡང་ངས་འདི་འདྲ་བོའི་གི་ད་འདི་མཆོད་པ་འདི་སྟོང་འབུམ་ཁྲི་ས་ཡ་དེ་འདྲས་ཞིག་ཕུལ་གྱི་ཡོད། དེ་ནས་སངས་རྒྱས་རེ་རེ་མདུན་ལ་དེ་འདྲས་ཞིག་མང་པོ་ཅིག་འགྱུར་འགྲོ་སོང་བསམ་བློ་བཏང་། རེད་བ། འོ་ཡ། དེ་འདྲས་འདི་ལ་བརྟེན་འདི་ཕུལ་བའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ང་རང་ཡང་དཔེ་མི་སྲིད་ཀྱི་བྱ་བ་ལམ་འགྲོ་ཡོང་བ། དེ་ནས་ང་རང་གི་ཕ་མ་སྤུན་མཆེད་འདི་ཚོ་བུ་ཕྲུག་འདི་ཚོ་ཡང་དཔེ་བྱ་བ་ལམ་འགྲོ་ཡོང་བ། ང་རང་ཚོ་གི་དེ་ནས་ད་གྲོགས་པོ་གྲོགས་མོ་དེ་ག་ནང་བཞིན་འཛམ་བུ་གླིང་ལ་དཔེ་བདེ་སྐྱིད་འདི་འདྲས་ཕུན་སུམ་ཚོགས་པ་ཐོབ་པར་ཤོག་དེ་འདྲས་བསམ་བློ་བཏང་གི་བཏང་གི་དེ་འདྲས་ཞིག་ཕུལ་བ་ཡིན་སོང་ན་འདི་ལ་མིང་ག་རེ་བཏགས་ཟེར་ན། ནང་གི་མཆོད་པ་ཟེར་གི་རེད། ག་རེ་ཟེར་ན་ནང་སེམས་ཀྱི་བསམ་བློ་བཏང་ཡག་གི་མཆོད་པ་དེ་རེད་འདུག་བ། ནང་གི་མཆོད་པ་ཟེར་གི་རེད། འདིའི་མཆོད་པ་དེ་ཕུལ་ནས་དེ་ནི་ང་རང་ཚོ་ཅིག་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བར་ཤོག་བདེ་པོ་ཡོང་བར་ཤོག་ཟེར་ན་བྱང་ཆུབ་ཀྱི་སེམས་འདྲ་བོ་ཅིག་ལ་ཡང་བསམ་བློ་བཏང་བ་ཡིན་སོང་ན་འདི་ལ་མིང་ག་རེ་བཏགས་ཟེར་ན་གསང་བའི་མཆོད་པ་ཟེར་མིང་བཏགས་ཀྱི་ཡོད་རེད། བྱས་ཙང་འདི་མཆོད་པ་གཅིག་ཕུལ་བའི་སྐབས་སུ་ཡང་འདི་ང་རང་ཚོ་ག་རེ་ཕྱི་ཡི་མཆོད་པ་ནི་བསགས་ཡ་འདུག་དེ་ག་ནང་བཞིན་གྱི་ནང་གི་མཆོད་པ་ཡང་བསགས་ཡ་འདུག་དེ་ག་ནང་བཞིན་གྱི་འདི་ག་རེ་གསང་བའི་མཆོད་པ་ཡང་དེ་འདྲས་ཞིག་བསགས་ཡ་འདུག་ད་རེད་བ། བྱས་ཙང་མཆོད་པ་དེ་ཕུལ་ཚར་བའི་གཞུག་གུ་དེ་ལ་དེ་ནི། ད་ཡང་ཐ་མ་དེ་ལ་དེ་ནི་རཾ་ཛྙཱན་ཀཾ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་དེ་འདྲས་ཞིག་གསུང་དགོས་རེད། དེ་འདྲས་ཟེར་གྱི་འདུག་དེ་ནི་ཕྱག་གསུམ་འདྲ་ཞིག་ཕུལ། དེ་ནི་རིམ་པས་བཞིན་དུ་འདི་འདྲས་སྒྲུབ་འགྲོ་ཡ་ཡིན་ས་རེད། རེད་བ། དེ་འདྲ་རབ་ཞིག་ཡིན་ས་འདུག་ག་དེ་ནི་ཡང་དགོང་དག་ཡ་རིམ་པས་བཞིན་དུ་མར་ཞུ་ཡ་རེད་བ། ཨོ་ད་དེ་འདྲ་རབ་ཞིག་མེད་འགྲོ། བཤད་རྫོགས་སོང་། ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ཁྱེད་རྣམ་པ་མཆོད་པ་ཡག་པོ་ཕུལ་དགོས་རེད་གོ། རེད་བ། བསམ་བློ་ཡག་པོ་བཏང་། མཆོད་པ་ཡག་པོ་ཕུལ། སོ་སོ་གི་སྤུ་གུ་བུ་མོ་འདི་ཚོ་ལ་ཨོ་གཅིག་བྱས་ན་འདི་འདྲས་ཞིག་བརྗེད་འདུག་དཔེར་ན་ལོ་ཆེན་པོ་འདྲ་བོ་ཞིག་ཡིན་པ་སོང་ན་ཡང་ལོ་ཆེན་པོ་འདྲ་བོ་ཞིག་ཡིན་སོང་ན་ཡང་མཆོད་པ་ཕུལ་དུས་གཅིག་བྱས་ན་ལག་པ་འདར་སྲིད་པ་རེད་བ། དེ་འདི་ལ་ཉེས་པ་ཡོད་མ་རེད། ཕྱི་ལོགས་ཏི་སིས་བོད་པ་སོང་ཉེས་པ་རྩ་ནས་ཡོད་མ་རེད། དཔེར་ན་ཆ་བཞག་ན་ཁྱེད་རང་གི་སྤུ་གུ་ཅིག་ཕར་ན་གི་འདུག་ཁོ་རེད་བ། དེ་ནས་མཆོད་པ་ཅིག་ཕུལ་ག་སླེབས། ཁྱེད་རང་ལ་ཇ་འདྲ་བོ་ཅིག་ཁྱེར་སླེབས། ཁོ་ཇ་ཁྱེར་ནས་སླེབས་སོང་ལག་པ་འདི་འདྲས་འདར་གི་འདར་གི་འདི་འདྲས་ཅིག་ཁྱེར་སླེབས་པ་ཡིན་སོང་ན་འདི་ཚིག་པ་ཟ་གི་མ་རེད་བ། ང་རང་ཚོ་ཚིག་པ་ཟ་གི་མ་རེད་བ། ཁོ་ན་བསྡད་ཡོད་དུས་ད་རུང་ང་ལ་ཇ་སྤྲད་ག་ལ་ད་རུང་སེམས་པ་དགའ་ཡ་སྐད་ཆ་རེད་བ། དེ་ག་ནང་བཞིན་དེ་ཁྱེད་རང་ཚོ་དགུང་ལོ་མཐོན་པོ་དེ་ཚོ་དེ་ནི་མཆོད་པ་ཕུལ་བའི་སྐབས་སུ་ཡང་ཆུ་འདྲ་བོ་ཏི་སིས་མར་ཟ། ལག་པ་འདྲ་བོ་ཏིས་འདར། དེ་འདྲས་ལ་ཉེས་པ་ཆེན་པོ་ཆགས་ཀྱི་ཡོད་ས་རེད། ང་མཆོད་པ་ཕུལ་གྱི་མེད། དེ་འདྲའི་བསམ་བློ་གང་གང་བཏང་དགོས་མ་རེད། འདི་ལ་ཉེས་པ་རྩ་ནས་ཡོད་མ་རེད། རེད་བ། འདི་ཁྱེད་རང་གི་དེ་གཟུགས་པོ་ཡི་རྐང་པ་ཡི་དེ་འདྲས་རེད་བ། འདི་ལ་ནོར་འཁྲུལ་རྩ་ནས་མ་རེད། འོ་ལགས་སོ། ད་དེ་འདྲས་འདྲ་བོ་ཅིག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། དེ་ནས་ད་ངས་ཡང་དེ་ནས་ད་གང་ཐུབ་ཅི་ཐུབ་ཅིག་མར་བཤད་པའི་ཁུལ་འདྲ་བོ་ཅིག་དེ་ནས་ཁྱེད་རྣམ་པས་དཔེ་སྡུག་རུས་འདྲ་བོ་ཞིག་བསྐྱོན་ནས་དེ་ནས་གསན་པ་རེད། འདི་ལ་རྣམ་དཀར་གྱི་དགེ་བའི་རྩ་བ་ཅིག་ཡོད་རེད། འདི་དགེ་བའི་རྩ་བ་དེ་ང་རང་ཚོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བ་དང་སྨོན་ལམ་འདྲ་བོ་ཞིག་མར་ད་ཅིག་མདོར་བསྡུས་ཤིག་མར་ཞུ་བྱ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མ་མྱུར་དུ་བྱོན་པ་དང་། མཁའ་མཉམ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ཏེ། མྱུར་དུ་སངས་རྒྱས་སར་འགོད་པར་ཤོག་ལགས་སོ།